འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། འོ་དེ་ནས་མཚམས་དེ་ནས་ད་ང་རང་ཚོ་སྟོན་པ་བདེ་བར་གཤེགས་པ་བཀའ་དྲིན་ཅན་གྱིས་མཛད་པའི་ཐེག་པ་ཆེན་པོའི་ཕུང་པོ་གསུམ་པའི་མདོ་གསུངས་པའམ་ལྟུང་བཤགས་ཞེས་བྱ་བ་འདི་ད་འཆད་སྦྱོང་བྱེད་པའི་སྐབས་རེད། དེ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་ད་བར་དུ་དགེ་བ་གཞུང་དོན་ཡོངས་སུ་རྫོགས་པ་འདྲ་བོ་ཕལ་ཆེར་ཧ་ལམ་ཚར་བ་རེད། ད་བར་དུ་དགེ་བ་གཞུང་དོན་ངོ་མ་འདྲ་བོ་དེ་ད་ཕུང་པོ་གསུམ་ཕུང་གསུམ་པ་གསུམ་གསུངས་འདུག་ཙ་ནས། སྤྱིར་བཏང་ད་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ཟེར་རྒྱུ་ཅན། ཨོ་ད་དེ་འདྲའི་ཅིག་རེད་བ། ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་དེ་ཕྱི་ནང་པ་སངས་རྒྱས་པ་ཚོ་གི་གཙོ་བོ། ད་དེ་ལ་ཅི་ཤེས་པ་རང་འགྲེལ་མཐའ་གསུམ་གསུངས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལམ་རིམ་སྐབས་ནས་གསུངས་པ། ད་དེ་བོ་གཙོ་བོ་བྱས་ནས་དེ་བོད་ཀྱི་ས་དགེ་བཀའ་རྙིང་སུ་འདྲ་ཅིག་གི་ཡིན་ན་ཡང་བློ་སྦྱོང་གི་རིམ་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ནང་ལོགས་ན་དེ་གསུངས་བསྡད་པ། ཁྱད་པར་དུ་ང་རང་ཚོ་གི་ད་ལོ་ཁ་ཤས་ཅིག་གི་ཡར་སྔོན་ནས་ཨ་བུ་དཔལ་སྤྲུལ་ཚང་གི་དེ་བློ་སྦྱོང་སྔོན་འགྲོའི་སྐོར་རྒྱས་ཤིང་རྒྱས་པ་ཀུན་བཟང་བླ་མའི་ཞལ་ལུང་རེད། མཁན་པོ་ངག་དགའ་ཚང་གི་ཟིན་བྲིས་རེད། འོ་ད་དེ་ཚོ་ཐམས་ཅད་འབྲེལ་ནས་ཡང་མང་པོ་ཅིག་ཞུས་ཚར་བ་ཡིན་དུས། ད་འདོན་པ་ནང་པའི་ནང་པ་སངས་རྒྱས་པ་ཐམས་ཅད་དེ་ད་སྐྱེས་བུ་གསུམ་གྱི་རིམ་པ་ཟེར་བའི་གི་ལམ་གྱི་རིམ་པ་འོ་དེ་བསྟན་འདུག་རྒྱུ་ཅན་དེ་རེད། འོ་དེ་ད་སྐྱེས་བུ་གསུམ་གྱི་སྐྱེས་བུ་ཐ་མལ་པ་ཟེར་ཕྱི་ནང་པ་སངས་རྒྱས་པ་ནི་ཡིན་འདུག་པ་ཅན་ཅིག་རེད། འོ་ནང་པ་སངས་རྒྱས་པ་ཡིན་པའི་གི་ཡིན་པ་དང་མིན་པའི་གི་ད་ཁ་ཚོན་གཅོད་ས་འདྲ་བོ་དེ། ཕྱི་ཕྱི་པ་ནང་པ་སྐྱབས་འགྲོ་གི་ཁྱད་ཡིན། ཐེག་པ་ཆེ་ཆུང་སེམས་བསྐྱེད་ཀྱི་ཁྱད་ཡིན་ཟེར་ནས་ད་ཡོངས་གྲགས་བཤད་བསྡད་པ་ནང་བཞིན་ཅན་གྱི་ད་ནང་པ་སངས་རྒྱས་པ་ཡིན་པའི་གི་ངོ་མ་གཅིག་གི་རྟགས་མཚན་འདྲ་བོ་དེ་ཡིན་པ་ཡིན་པའི་གི་ཐག་གཅོད་ཁྲིམས་ཡིག་སུ་བྱེད་ཐུབ་པ་ཅན་གྱི་དེ་འདྲའི་གི་ཆ་རྐྱེན་གྱིས་མ་སོང་ན་ནི་ད་ནང་པ་སངས་རྒྱས་པ་ཡིན་ཟེར་ནའང་དེ་ཡིན་ནང་པ་སངས་རྒྱས་པའི་གྲལ་ལ་ཚུད་མེད་པ་ཅན་གྱི་ད་འགྲོ་ས་འདྲ་བོ་དེ། ད་འབྲས་བུ་མཐར་ཐུག་སངས་རྒྱས་དཀོན་མཆོག་ཡིན་པ། འབྲས་བུ་མཐར་ཐུག་སངས་རྒྱས་དཀོན་མཆོག་ཡིན་པ་བདེ་གཤེགས་ཀུན་གྱི་མཐའ་རབ་ཀྱི་ཐུགས་གསུངས་པ་དེ་སངས་རྒྱས་དཀོན་མཆོག་དེ་ཐོབ་པར་བྱེད་པའི་གི་རྒྱུ་ཕུན་སུམ་ཚོགས་པའི་གི་རྒྱུ་དཀོན་མཆོག་དེ་དེ་དམ་པའི་ཆོས་དཀོན་མཆོག་ཡིན་པ། དེ་རྐྱེན་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་མེད་དུ་མི་རུང་བ་དེ་ད་དགེ་འདུན་དཀོན་མཆོག་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་ཟེར་རྒྱུ་འདྲ་བོ། འོ་ད་དེ་དགེ་འདུན་དཀོན་མཆོག་དེ་དཀོན་མཆོག་གསུམ་པོ་ཁས་ལེན་ཞིང་། འོ་དེ་ནང་བཞིན་བྱེད་ཅིང་གི་ད་ཚེ་སྔ་ཕྱི་ཡོད་པ་དེ་རེད་ཡ། ཡང་དག་པའི་ལྟ་བ་དང་ལྡན་པའི་སྒོ་ནས་ཡིད་ཆེས་ཚད་མ་དང་ལྡན་པ་ཅན་གྱི་བློ་རིམ་པ་ཤེས་ཟིན་པ་ཅན་གྱི། འོ་དེ་ནི་ལས་རྒྱུ་འབྲས་ཡོད་པ་ལ། འོ་ད་དེ་ནང་བཞིན་གྱི་བློ་སྦྱོང་གི་རིམ་པ་དེ་སོགས་ཐམས་ཅད་ལུང་རིགས་མན་ངག་གསུམ་གྱི་དེ་ནི་བདེན་པ་ཡིན་པའི་བདེན་དཔང་གི་དཔང་རྟགས་ཡོད་པ་ཅིག་གི་ཐོག་ནས་ལས་རྒྱུ་འབྲས་ཡོད་པར་ཁས་ལེན་པ་དང་ཚེ་སྔ་ཕྱི་ཡོད་པར་ཁས་ལེན་པ་དཀོན་མཆོག་གསུམ་པོ་བདེན་པར་སྨྲ་བ། དེ་འདྲའི་གཅིག་གི་ཆ་རྐྱེན་ཚང་བའི་སྟོབས་ཀྱི་སྒོ་ནས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་སྡོམ་པ་ལེན་ཞིང་དེ་སྐྱབས་འགྲོ་ཉམས་ལེན་བྱེད་མཁན་ཅིག་ཡིན་ན་ད་ནང་པ་སངས་རྒྱས་པ་ཚད་ལྡན་རེད་བསམ། དེ་ལྟར་ཆ་རྐྱེན་དེ་ཚང་གི་མི་འདུག་ན་ད་ནང་པ་སངས་རྒྱས་པ་ཡིན་ཟེར་ན་ཡང་ནང་པ་སངས་རྒྱས་པ་དེ་ང་གི་དགའ་ཤོས་ཡིན་ཟེར་བ་འདྲ་བོ་དང་དད་ཆེ་ཤོས་ཡིན་ཟེར་བ་ཙམ་གྱི་སྒོ་ནས་ནང་པ་སངས་རྒྱས་པ་ཡིན་པའི་གོ་ཆོད་ཀྱི་མ་རེད་ཟེར་ནས། འོ་ད་ཚད་ལྡན་ཁ་སང་བཤད་འདུག་ཀྱི་དེ་རེད། ད་ནང་པ་སངས་རྒྱས་པ་དེ་ཡིན་བཞག་པ་དེ་དག་ཐམས་ཅད་ཚང་མ་གཅིག་ཡིན་ནས་བཟུང་དེ་ལ་དེ་ནས་ད་ཚོགས་བསགས་སྒྲིབ་སྦྱོང་དེ་བཟོ་གི་ཡོད་རེད། ཚོགས་བསགས་སྒྲིབ་སྦྱོང་བཟོ་བ་ཞིག་གི་ཆེད་དུ་ལ་ཚོགས་བསགས་ཡན་ལག་རྣམ་པ་བདུན་ཟེར་ནས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི་དགེ་བ་ཅུང་ཟད་བདག་གིས་བསམ་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བར་ཟེར་བའི་ཐུག་གི་བར་དུ་ལ་དེ་ཚོགས་བསགས་པའི་གི་ཡན་ལག་ཐབས་ཀྱི་རྣམ་གྲངས་མང་པོ་ཅིག་ཡོད་རེད། དེ་ཐམས་ཅད་ཚང་མ་ཚུར་བསྡུ་དགོས་ན་ཡན་ལག་བདུན་གྱི་ནང་ལ་བསྡུ་ཐུབ་ཀྱི་རེད་ཟེར་ནས། ད་ཡན་ལག་བདུན་ཕུང་པོ་བདུན་ག་རེ་བཤད་བསྡད་ན་ཡང་དེ་དག་འདྲ་འདྲ་འདྲ་ཅིག་རེད་ཨེ་རེད། ཅེས་ཚོགས་བསགས་ཡན་ལག་བདུན་ཟེར་ནས། དེ་ཉམས་ལེན་བྱེད་མཁན་ཐམས་ཅད་ནང་པ་སངས་རྒྱས་པ་ཐམས་ཅད་ཀྱིས་ཡང་ད་དེ་ཉམས་ལེན་བྱེད་འདུག་རྒྱུ་ཅན་གྱི་དེ་འདྲ་ཅིག་རེད། དེ་ཡིན་ན་ཡང་དེ་ཉམས་ལེན་བྱེད་ལུགས་ལ་ཐེག་པ་ཤེས་པ་རབ་འབྲིང་ཐ་གསུམ་ཀ་འདྲ་འདྲ་ཡིན་ན་ཡང་དེ་བྱེད་སྟངས་ཀྱི་ཀུན་སློང་གི་ཐོག་ནས་དེ་མི་འདྲ་བ་མང་པོ་ཆགས་འགྲོ་དུས་ཕྱི་ནང་པ་སངས་རྒྱས་པ་དེ་ཡིན་བསྡད་པ་ཅིག་ཐེག་པ་ཆེན་པོའི་གི་གདུལ་བྱ་ཡང་མ་གྱུར་པ་ཅིག་ཉན་ཐོས་ཀྱི་ཐེག་པ་ཐེག་པ་དམན་པའི་གི་ཆེད་དུ་བྱ་བའི་གདུལ་བྱ་རེད་མ་བསགས་པ། ཕྱི་ནང་པ་སངས་རྒྱས་པ་ཡང་ཙང་ཡིན་བསྡད་པ་ད་ལྟ་སྐྱེས་བུ་ཐ་མལ་པ་ཟེར་ནང་པ་སངས་རྒྱས་པའི་གི་སློབ་མ་དང་འཁོར་དུ་གཏོགས་པ་ནི་ཡིན་བསྡད་མཁན་ཅིག་རེད། ད་དེ་ལ་སྐྱེས་བུ་ཐ་མལ་པ་ཟེར་གྱི་ཐ་མལ་པའི་གི་ལམ་གྱི་རིམ་པ་ཟེར་རྒྱུ་ཅན་དེ། མདོར་ན་ཚོགས་བསགས་ཡན་ལག་བདུན་འདི་ཚོ་ཐམས་ཅད་ཉམས་ལེན་བྱེད། ཚོགས་བསགས་ཀྱི་རེད། ཚོགས་བསགས་པའི་ཆེད་དུ་ཡན་ལག་བདུན་གྱི་ཉམས་ལེན་བྱེད་ཀྱི་རེད། སྒྲིབ་པ་སྦྱོང་བ་བྱེད་ཀྱི་རེད། སྒྲིབ་པ་སྦྱོང་ཚད་ཐམས་ཅད་ཡང་ཡན་ལག་བདུན་པོ་ཉམས་ལེན་འདི་ལ་བརྟེན་ནས་སྒྲིབ་སྦྱོང་བྱེད་ཀྱི་རེད། དེ་བྱེད་ཚད་ཐམས་ཅད་ཀུན་སློང་ཅིའི་ཆེད་དུ་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་དེ་ངན་སོང་གསུམ་དེ་ན་ལ་བཤད་མི་ཤོར་བ་ཅིག་མ་འོངས་པ་ཚུན་ཆད་ནི། དུས་ནང་དུ་དེ་ན་བཤད་མ་ཤོར་བ་ཅིག་དེ་ནས་ཡར་གྲོལ་འོང་བ་ཅིག་དེ་ནས་ཡར་ཐར་པར་ཕྱིན་ཅིག་ཡར་ཐར་ནས་མཐོ་རིས་རྣམ་པ་གསུམ་དེ་ལྷ་དང་མི་དང་ལྷ་མ་ཡིན་གསུམ་ལ་སོགས་པ། ཁྱད་པར་དུ། དེ་ནས་དལ་འབྱོར་18་ཐོབ་པའི་མི་ལུས་རིན་པོ་ཆེ། དེ་ཡང་ད་ཅི། ཡོན་ཏན་མཆོག་ཏུ་ལྡན་པའི་གི་ཡོན་ཏན་བདུན་ལྡན་ཟེར་བ་ནང་གི་ཅིག་མཐོ་རིས་ཀྱི་ཡོན་ཏན་བདུན་དུ་ལྡན་པ་ཟེར་བའི་གི་མི། ད་གཟུགས་བཟང་ལ་ཚེ་རིང་བ་ནད་མེད་པ་རྒྱུ་ལོངས་སྤྱོད་དང་ལྡན་པ་ལྟ་བུ་དེ་དག་ཐམས་ཅད་ཀྱི་ད་མཐོ་རིས་ཀྱི་ཡོན་ཏན་བདུན་ལྡན་ཅན་གྱི་མི་ལུས་ཚད་ལྡན་འདྲ་པོ་ཅིག་དེ་འདྲ་ཅིག་གི་མཐོ་རིས་ཀྱི་ཐོབ་པ་བྱེད་པའི་དོན་དུ་ལ། དེ་ཚོགས་བསགས་འདུག་གི་ཡོད་པ་ཅིག་སྒྲིབ་པ་སྦྱོང་འདུག་གི་ཡོད་པ་ཅིག་ཚོགས་བསགས་ཚད་སྒྲིབ་པ་སྦྱོང་ཚད་ཐམས་ཅད་ཅིའི་ཆེད་དུ་རེད་ཟེར་ན། ངན་སོང་གསུམ་དེ་ཕར་སྤངས་ནས་མཐོ་རིས་གསུམ་པོ་དེ་ཚུར་ཐོབ་པ་བྱེད་པའི་དེའི་དོན་དུ་ཁོ་ན་ལ་དམིགས་ནས། ད་དེ་འགྲུབ་ན་རང་གི་དེ་ནི་དམིགས་ཡུལ་འགྲུབ་ཚར་བ་དེ་ག་རང་རེད། དེ་མི་འགྲུབ་ཚར་ནས་བཟུང་སྟེ་རང་གི་དམིགས་ཡུལ་དེ་མ་འགྲུབ་ཚར་བ་རེད། དེ་འགྲུབ་པ་བྱེད་པའི་དོན་དུ་ལ་དེ་ཚོགས་བསགས་ཚད་སྒྲིབ་པ་སྦྱོང་ཚད་ཐམས་ཅད་དེའི་དོན་དུ་བྱས་བསྡད་པ་དེ་ལ་ད་སྐྱེས་བུ་ཐ་མལ་པའི་གི་ལམ་གྱི་རིམ་པ་ཟེར་རྒྱུ་ཅིག་འོ་དེ་རེད། དེ་ནང་པ་སངས་རྒྱས་པ་ནི་རེད་འདི་ཡོད་རེད། དེ་ཡིན་ན་ཡང་ད་ཐེག་པ་ཆེན་པོ་གི་གདུལ་བྱ་ཡང་རེད་ཡོད་མ་རེད་ལ། ཐེག་པ་དམན་པའི་གདུལ་བྱ་ཡང་རྗེས་ནས་རེད་རྒྱུ་རེད། ད་དེའི་སྟེང་ནས་དེ་ནི་སྐྱེས་བུ་འབྲིང་དུ་གྱུར་པ་ཟེར་དེ་ཉན་ཐོས་རང་རྒྱལ་གྱི་ད་ཐེག་པ་དམན་པ་ཟེར་འདུག་རྒྱུ་ཁག་གཉིས་ཀྱི་ཐེག་པ་གཉིས་ཀྱི་རྗེས་སུ་འཇུག་བསྡད་མཁན་ཅིག་གི་གདུལ་བྱ་ཆེད་དུ་བྱ་བ་དེ་དེ་རེད། དེ་སོགས་ཐམས་ཅད་ཀྱི་ཀུན་སློང་དེ་ཀྱང་ད་ཚོགས་བསགས་པ་བྱེད་པའི་དོན་དུ་ཡན་ལག་བདུན་ཉམས་ལེན་བྱེད་ཀྱི་རེད། སྒྲིབ་པ་སྦྱོང་བ་བྱེད་པའི་དོན་དུ་ལ་ཡན་ལག་བདུན་ཉམས་ལེན་བྱེད་ཀྱི་རེད། དེ་བྱེད་ཚད་ཐམས་ཅད་དེ་ཅིའི་དོན་དུ་རེད་ཟེར་ན། རང་ཉིད་ཁམས་གསུམ་འཁོར་བ་མ་གི་ངན་སོང་གསུམ་གཅིག་པོ་ལས་ཐར་བའི་དོན་དུ་མ་ཡིན་པར་ཡ་གི་མཐོ་རིས་རྣམ་པ་གསུམ་ལས་ཡང་ཐར་ཏེ། ངན་སོང་གསུམ་ལས་ཐར་བར་ཙམ་མ་ཟད་པ་དེ་གི་མཐོ་རིས་ཀྱི་གསུམ་གྱི་གནས་རིས་ལས་ཐར་ཏེ། མདོར་ན་རིགས་དྲུག་ཁམས་གསུམ་གྱི་ཁམས་གསུམ་འཁོར་བར་ཡོངས་སུ་རྫོགས་པ་འདི་ལས་ཕྱིར་ཐར་དགོས་ཀྱི་ཡོད། ང་ཐར་པ་མཚན་ཉིད་པ་དེ་ཐོབ་དགོས་ཀྱི་ཡོད་བསམ། ད་དམིགས་ཡུལ་དེ་སྐྱོང་དགོས་ཡོད་རེད། དེའི་དོན་དུ་ལ་ཚོགས་བསགས། དེའི་དོན་དུ་སྒྲིབ་པ་སྦྱོང་། ཚོགས་བསགས་སྒྲིབ་སྦྱོང་བྱེད་ཚད་ཐམས་ཅད་རང་ཉིད་ཐར་པར་ཐོབ་པའི་དོན་དུ་རེད། ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཁམས་གསུམ་ལ་སྐྱེ་མི་དགོས་པ། རིགས་དྲུག་ལ་འཁྱམ་མི་དགོས་པ། འདི་གི་ཁམས་གསུམ་འཁོར་བ་འདི་ལས་ཕྱིར་ཐར་པ་མཐར་ཐུག་པ་དགྲ་བཅོམ་པའི་གི་འབྲས་བུ་ཅིག་ཐོབ་ན་བསམ། རང་མགོ་རང་གིས་བུད་ཙམ་གྱིས། ད་ཁམས་གསུམ་འཁོར་བའི་གི་སྡུག་བསྔལ་དེ་ལས་རང་མགོ་རང་གིས་ཕྱིར་འཐེན་བཏང་ཐུབ་ཙམ་གྱིས། རང་གིས་རང་སྐྱོབ་པ་བྱེད་ཐུབ་པ་ཅན་གྱི་དེ་འདྲ་ཅིག་བྱུང་ན་བསམ་པའི་དམིགས་ཡུལ་བསྐྱངས་ནས། དམིགས་ཡུལ་དེ་སྒྲུབ་པའི་གི་དོན་དུ་ལ་དེ་ཚོགས་བསགས་ཡན་ལག་བདུན་ལ་སོགས་པ་འདི་སོགས་ཐམས་ཅད་བྱེད། སྒྲིབ་པ་སྦྱོང་གི་རེད། ཡིན་ན་ཚོགས་བསགས་ཡན་ལག་བདུན་ཟེར་མཁན་དེ་རྗེས་མཐུན་པ་རྗེས་མཐུན་པ་ཙམ་རེད་མ་གཏོགས་ཆུ་ཐེག་པ་ཆེན་པོའི་གི་ཡན་ལག་བདུན་པོ་ལྟ་བུ་ཅན་གྱི་ཁོང་ཚོས་རྩ་བ་ཉིད་ནས་ཁས་ལེན་གི་མ་རེད། ཀུན་སློང་ཡོད་མ་རེད་ལ། ཕྱག་འཚལ་ན་འཚལ་སའི་ཡུལ་གྱི་སྒོ་ནས་འཚལ་ལུགས་ཀྱི་དམིགས་ཡུལ་ཁ་ཁ་རེད། འཚལ་ས་གི་ཡུལ་སོ་སོ་རེད། སྡིག་པ་བཤགས་པ་བྱས་པ་ཡིན་ན་སྡིག་པ་བཤགས་རྒྱུ་ཅན་གྱི་སྡིག་པའི་རྣམ་གྲངས་ལ་སོགས་པ་སྡིག་པ་མཐར་ཐུག་པ་དེ་ཤེས་དང་མི་ཤེས། ངོ་ཤེས་དང་མི་ཤེས། དེ་སྤང་བྱ་སྤྱོད་པ་ཅིག་དེ་རྟོགས་དང་མ་རྟོགས་པའི་སྒོ་ནས་སྣང་ས་ཙམ་དུ་ཁྱད་པར་འགྲོ་གི་རེད། ད་དེ་སོགས་ཐམས་ཅད་ཡང་བཤད་རྒྱུ་ཤུགས་ལ་དགའ། གང་ལྟར་ཀྱང་ཚེ་ཚོགས་བསགས་ཡན་ལག་བདུན་ལ་སོགས་པ་འདི་སོགས་ཐམས་ཅད་སྤྱིར་བཏང་གི་ཉན་ཐོས་པ་གི་བཟོ་གི་རེད། བཟོ་ཚད་ཐམས་ཅད་དེ་ཅིའི་ཆེད་དུ་རེད་ཟེར་ན། ད་ཁམས་གསུམ་འཁོར་བའི་གི་ཁམས་གསུམ་རིགས་དྲུག་ལས་ཕྱིར་ཐར་ནས་རང་ཐར་པ་ལ་རང་མགོ་བུད་ཙམ་གྱིས་དགྲ་བཅོམ་པའི་འབྲས་བུ་ཅིག་ཐོབ་ན་བསམ་པའི་གི་དམིགས་ཡུལ་བཟུང་དེའི་དོན་དུ་བྱེད་བསྡད་པ་དེ་ལ། ད་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ཟེར་ནས་འོ་དེའི་ཐོག་ལ་འགྲོ་དགོས་པ་དེ་རེད། དེ་སྐྱེས་བུ་ཆེན་པོ་གི་ད་འཇུག་ངོགས་བླ་ན་མེད་པ་གསུམ་ག་རྒྱུ་ཆེ་དེ་ད་ཐེག་པ་ཆེན་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་འདྲའི་ཅིག་ཡིན་ན་ནི། ད་ང་རང་གཅིག་པོ་ཁམས་གསུམ་རིགས་དྲུག་གི་སྡུག་བསྔལ་འདི་ལས་ཡར་རེ་ཐར་ནས་རང་མགོ་བུད་ཙམ་གྱིས་བྱུང་བ་ཙམ་གྱིས་ང་གི་དམིགས་ཡུལ་མཐར་ཐུག་དེ་འགྲུབ་པ་དེ་ཙམ་གྱིས་ཨེ་རེད་ཟེར་ན། དེ་གི་དམིགས་ཡུལ་མཐར་ཐུག་གཏན་ནས་མིན། ང་རང་ཡར་རེ་ཐར་དགོས་པའི་གི་དུམ་བུ་ཐར་དགོས་རེད་དེ། ཐར་དགོས་པའི་རྒྱུ་མཚན་དེ་ཅིའི་དོན་དུ་ཡིན་ཟེར་ན། དེ་མར་གྱུར་པའི་སེམས་ཅན་ཐམས་ཅད་ཡར་རེ་འདྲེན་སྟེང་བཟོ་ཡ་དང་། སེམས་ཅན་གཞན་མགོ་བུད་ཡ་ཆེད་དུ་རེད། གཙོ་ཆེ་བ་རང་མགོ་བུད་པ་ཙམ་གྱིས་ནི་ང་གི་དམིགས་ཡུལ་གཙོ་བོ་གང་ཡང་མ་རེད། རང་མགོ་བུད་ཀྱང་ལོས་དགའ་སྟེ་མ་བུད་ཀྱང་ཅིག་དེ་ག་ཚོད་ཧ་ལས་ཡ་མི་འདུག་ང་མི་གཅིག་རེད། སེམས་ཅན་གྲངས་གཅིག་རེད་ཟེར་མི་འདྲ་ཅིག་ད་ང་རང་ལས་ཀྱང་ལྷག་པར་གྱུར་བརྒྱ་འགྱུར་སྟོང་འགྱུར་གྱི་ལྷག་བཞག་རྒྱུ་ཅན་གྱི་མར་གྱུར་པའི་སེམས་ཅན་རིགས་དྲུག་པོ་འཁྱམས་བསྡད་ཚད་ཐམས་ཅད་ཚང་མ་དེ་རང་གི་མར་ཡིན་པ་ཤ་སྟག་རེད། དེ་ཡིན་དུས་རང་མར་གྱུར་པའི་སེམས་ཅན་ཐམས་ཅད་བུ་བརྒྱུད་ཅན་དུ་བུ་བརྒྱུད་ང་ལ་ད་ལྟ་གི་དེ་རྟེན་བཟང་པོ་དལ་འབྱོར་18་ཚང་བའི་མི་ལུས་ཐོབ། ཆོས་བཟང་པོ་དམ་པའི་ཆོས་ཀྱི་དེ་ནི་ཆོས་ཆ་ལག་ཏུ་བཅས་པ་ཐམས་ཅད་ཡང་ཚང་། ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཐམས་ཅད་མཇལ་འཕྲད་དེ་གི་རྗེས་སུ་ཟིན་པའི་གི་གོ་སྐབས་འདི་འདྲའི་ཅིག་རག་པའི་གི་སྐབས་སུ། འདི་འདྲའི་གི་ཕུན་སུམ་ཚོགས་པའི་གོ་སྐབས་དེ་མ་ཤོར་བ་ཅིག་གི་ཐོག་ནས་མར་སེམས་ཅན་ཐམས་ཅད་ཀྱི་གཞན་དོན་སྒྲུབ་པ་བྱ་རྒྱུ་ཅིག་དེ་ཡིན། དེ་སྒྲུབ་ཐུབ་པ་ཅིག་གི་དེ་ཐུབ་པ་ཞེས་པ་ལ་མཐར་ཐུག་གི་སངས་རྒྱས་ཀྱི་ཐོབ་དགོས། རྟེན་སྐུ་བཞི་སྐུ་ལྔ་ཡེ་ཤེས་ལྔ་ལ་སོགས་པའི་གི་འབྲས་བུ། འོ་ད་མཛད་པ་འཕྲིན་ལས་བཞི་དང་བཅས་པ་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་དང་བཅས་པ་ཐམས་ཅད་མཐའ་རབ་ཏུ་ཕྱིན་པ་ཅིག་བྱུང་དགོས་ཀྱི་འདུག་མ་གཏོགས་དེ་མ་བྱུང་ཕྱིན་ཆད་ནས་བཟུང་སྟེ་དེ་རང་མགོ་བོས་ཆོག་གཞན་མགོ་བོས་ཐུབ་ཀྱི་མི་འདུག་རང་གཞན་གཉིས་ཀ་གི་མགོ་རང་མགོ་བོས་པའི་ཐོག་ནས་གཞན་མགོ་བོས་ཐུབ་མཁན་ཅིག་ལ་འོ་ད་རྫོགས་པའི་སངས་རྒྱས་ཀྱི་རྟེན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་བཅས་པའི་གི་དེ་ཡོན་ཏན་དེ་དགོས་ཀྱི་འདུག་དེ་མེད་ན་ཐབས་མེད་པ་རེད་དེ་འདུག་དེ་ཡོད་པའི་དུས་སུ་ནི་ང་གི་དམིགས་ཡུལ་གྱི་བསམ་དོན་དེ་རྗེས་ནས་འགྲུབ་ཐུབ་ས་རེད། དེ་མེད་ཕྱིན་ཆད་ནས་བཟུང་སྟེ་ད་རང་གི་བསམ་དོན་དམིགས་ཡུལ་ངོ་མ་དེ་འགྲུབ་ཐུབ་ཐབས་གཏན་ནས་མི་འདུག་མེད་དུས་དེའི་ཆེད་དུ་དེ་ཚོགས་བསགས་ཚད་ཐམས་ཅད་དེའི་སྟེང་དུ་བསགས། སྒྲིབ་པ་བྱང་ཚད་ཐམས་ཅད་དེའི་སྟེང་དུ་སྦྱོང་། ད་ཚོགས་བསགས་ཡན་ལག་བདུན་པོ་གི་ཉམས་ལེན་བྱེད་ཚད་ཐམས་ཅད་དེའི་སྟེང་དུ་བཟོ་ལྡན་མཁན་དེ་འདྲའི་ཅིག་ལ་དེ་ཐེག་པ་ཆེན་པོའི་གི་རིགས་ཅན་བླ་ན་མེད་པའི་འཇུག་ངོགས་གསུངས་བཞག་རྒྱུ་ཅིག་ཨོ་ད་སྐྱེས་བུ་རབ་ཀྱི་ལམ་ཟེར་ལམ་གྱི་རིམ་པ་ཟེར་འདུག་ཅིག་ཨོ་ད་དེ་ནི་ཐམས་ཅད་ང་རང་ཚོ་གི་ད་མཐའ་ཡས་པ་ཟེར་མི་འདྲ་ཅིག་ནམ་རྒྱུན་བཤད་ཚར་བ་ཅན་གྱི་དེ་འདྲ་ཅིག་རེད་ཨེ་རེད། ད་ཚོགས་བསགས་ཡན་ལག་བདུན་གྱི་ཉམས་ལེན་དེ་འདྲའི་བཟོ་རྒྱུ་ཡོད་བསྡད་པ་ད་དེ་སོགས་ཐམས་ཅད་དེ་འདྲ་རེད། ནང་པ་སངས་རྒྱས་པ་ཤེས་བཞིན་གྱི། དེ་ད་དེའི་ནང་ནས་ཨེ་འདྲ་ཆེད་དུ་བྱ་བའི་གི་དེ་ནི་ད་མདོ་སྡེ་ལྟུང་བཤགས་ཟེར་རྒྱུ་ཅན་དེ་དེ་ཐེག་པ་ཆེན་པོའི་གི་ཆེད་དུ་བྱ་བའི་གདུལ་བྱ་ཐམས་ཅད་ཆེད་དུ་གསུང་དགོས་པ་ཐེག་ཆེན་གྱི་མདོ་སྡེ་ཅིག་ཡིན་དུས། འདིའི་ནང་ནས་ཀྱང་དམིགས་བསལ་གྱི་ཐེག་པ་ཆེན་པོའི་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཀྱང་གལ་ཆེ་བའི་ནང་ནས་ཆེ་བ། ད་ཕན་ཡོན་ཆེ་བ། བྱ་སླ་བ། ཆོད་ཆེ་བ། ནུས་པ་ཆེ་བ། སྙོམས་འཇུག་ཆེ་བ་ལ་སོགས་པ་དེ་འདྲའི་ཅིག་གི་ཁྱད་པར་འཕགས་བཞག་པ་ཅིག་གི་དོན་དག་མེད་དུ་མི་རུང་བ་འདྲ་པོ་ཅན་ཅིག་གི་དེ་ཡན་ལག་རྣམ་པ་བདུན་གྱི་ནང་ནས་ཡན་ལག་གསུམ་ཚུར་བསྲེས་ནས་དམིགས་བསལ་ཡན་ལག་གསུམ་པོ་འདི་ཁོ་ན་ཉམས་ལེན་བྱས་པར་བརྟེན་ནས་ཚོགས་ཐམས་ཅད་རྫོགས་ཐུབ་མཁན། སྒྲིབ་པ་ཐམས་ཅད་བྱང་ཐུབ་མཁན། དམིགས་ཡུལ་ཐེག་པ་ཆེན་པོའི་ཆེད་དུ་བྱ་བའི་གདུལ་བྱ་ཐམས་ཅད་ཀྱི་དམིགས་ཡུལ་མཐར་ཐུག་རྒྱལ་བའི་སྐུ་ལྔ་ཡེ་ཤེས་ལྔ་ལ་སོགས་པའི་གི་འབྲས་བུ་མཐར་ཐུག་དེ་ལ་དེ་ལ་གཞོལ་ཐུབ་མཁན་གྱི་ངེས་པ་ཅན་གྱི་དོན་དག་ཚུར་སྒྲིལ་ཡོད་ཀྱི་ཅན་དེ་ལ། དེ་ཕུང་པོ་གསུམ་པོའི་མདོ་གསུངས་པ་ཅན་དེ་རེད། ད་དེ་ཕུང་པོ་གསུམ་དེ་ཡན་ལག་གསུམ་པོ་ཅི་རེད་ཟེར་ན། ཕྱག་འཚལ་བའི་ཕུང་པོ་དང་གཅིག་སྡིག་པ་བཤགས་པ་བྱེད་པའི་ཕུང་པོ་དང་གཉིས། དེ་བསྔོ་བའི་གི་ཕུང་པོ་རྣམ་པ་གསུམ་ཟེར་གྱི་ཅིག་འོ་ད་དེ་རེད། དེ་ཡི་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཀྱང་ད་རབ་ཕུལ་དུ་གྱུར་པ་འདྲ་པོ་རྩ་བའི་ནང་གི་གཙོ་བོ་འདྲ་པོ་འོ་ད་དེ་རེད། དེ་གསུམ་པོ་དེ་རེད། ད་དེ་གསུམ་པོ་དེ་བརྗོད་བྱ་དོན་གྱི་ལུས་ལྟ་བུའི་གི་བསྟན་བཅོས་ལུས་ལྟ་བུའི་མདོ། ལུས་ལྟ་བུའི་བསྟན་བཅོས་ཟེར་འདུག་ཅིག་ད། བསྟན་བཅོས་ཁོ་རང་གི་ག་རེ་ཟེར་རྒྱལ་བའི་བཀའ་ཡིན་ན་འདྲ། འདི་གི་མགོན་པོ་ཀླུ་སྒྲུབ་ཀྱིས་འགྲེལ་བཤད་བྱས་པའི་བསྟན་བཅོས་གཉིས་ཀ་གི་མདོ་ནས། ད་རྩ་བ་མདོ་སྡེ་རེད། འགྲེལ་བ་བསྟན་བཅོས་རེད། མདོ་དང་བསྟན་བཅོས་རྣམ་པ་གཉིས་ཀ་གི་དེ་ཐུག་ས་དོན་དག་འདྲ་པོ་ངོ་བོ་དེ་ཕུང་པོ་གསུམ་པོ་དེ་རེད། ད་ཕུང་པོ་གསུམ་པོའི་གི་དོན་དེ་སོགས་ཐམས་ཅད་ཁ་སང་གོང་ནས་ད་ཧ་ལམ་ཞུས་ཚར་བ་ཅན་གྱི་ཡིན་དུས། ད་བསྔོ་བ་བྱེད་པའི་ཕུང་པོ་ཐམས་ཅད་ཀྱི་བསྔོ་ཚུལ་དེ་རྒྱ་ཆེ་བ་གཏིང་ཟབ་པ་ཐམས་ཅད་དེ་འདོན་ཤེས་ཀྱི་འདུག་ན་ཡག་པོ་རེད། འདོན་མ་ཐུབ་ན་ཁྱད་པར་ཡོད་ནི་མ་རེད། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཇི་ལྟར་ངས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བཞེངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟ་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཟེར་བ་དེ་འདྲ་ཅིག་དེ་རང་གི་ཁ་གི་འདོན་རྒྱུ་དང་སེམས་ཀྱི་དམིགས་པ་དེ་བཟུང་ནས་དེ་བསྔོ་བ་སྨོན་ལམ་དེ་ཞིག་བརྗོད་དེ་སྦྱོང་ཐུབ་ན། ད་བསྔོ་བའི་ཕུང་པོ་ཐམས་ཅད་ཀྱི་དོན་དག་ཚང་མ་དེ་དེའི་ནང་ལ་བསྡུས་ཏེ་ཡོད། ཚང་སྟེ་ཡོད་བསམ་ཤཱཀྱ་ཐུབ་པ་དེ་བསམ་དགོས་པ་དེའི་སྒོ་ནས་ཁ་སང་ང་ཚོ་ཚ་ཚ་བ་འདྲ་བོ་དེ་རེད། དེ་ཡིན་དུས་ཙང་ནས་ད་བརྗོད་བྱ་ལུས་ཀྱི་བརྗོད་བྱ་ངོ་མ་འདྲ་བོ་དེ། ད་ཐོག་མ་དགེ་བ་བར་དུ་དགེ་བ་གཞུང་ད་གཞུང་དོན་ཟེར་རྒྱུ་དེ་བར་དུ་དགེ་བ་གཞུང་དོན་ཟེར་རྒྱུ་འདྲ་བོ་དེ་རྫོགས་ཚར་བ་འདྲ་བོ་དེ་འདྲ་ཅིག་རེད། དེ་ཐ་མ་དགེ་བ་མཇུག་ཡོངས་སུ་བསྔོ་བའི་དགེ་ད་བསྔོ་བ་གི་དོན་དག་འདྲ་བོ་ཞིག་གཏོང་འགྲོ་ཚར་རེད་དེ། ད་ང་རང་ཚོ་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་གྱི་ནང་ནས་ད་ཐ་མ་དགེ་བ་མཇུག་ཡོངས་སུ་རྫོགས་པར་ལེགས་པར་གྲུབ་པ་ཟེར་རྒྱུ་ཅན་གྱི་དོན་དག་དེ་འདི་ན་དེ་ལྷག་བསྡད་ཡོད་པ་ཅིག་དེ་རེད། དེ་རེད། དེའི་ནང་ནས་ད་བརྗོད་བྱ་ཚོགས་བསགས་ཡན་ལག་བདུན་དང་ཚོགས་བསགས་ཡན་ལག་ཕུང་པོ་རྣམ་པ་བདུན་གྱི་ནང་ནས་གཙོ་བོ་རྣམ་པ་གསུམ་དེ་དེ་ཚུར་ཉམས་སུ་ལེན་སྟངས་དེ་ཤཱཀྱ་ཐུབ་པས་འདི་ན་བསྟན་ཡོད་ཀྱི་དེ་གི་ཤུགས་ལ། དེ་ཚོགས་བསགས་ཡན་ལག་བདུན་པོ་གཞན་དག་ཀྱང་དེ་ཤུགས་ལ་བསྟན་འདུག་གི་ཡོད་རེད། ད་དེ་ག་ནས་བསྟན་གྱི་འདུག་ཟེར་ན། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་ངོ་། ད་སྡིག་པ་ཐམས་ཅད་སོ་སོར་བཤགས་སོ་ཟེར་དུས་བཤགས་པའི་ཡན་ལག་ང་རང་ཚོ་གི་ད་ལྟ་སྡིག་པ་བཤགས་པའི་ཡན་ལག་ཟེར་བ་དེ་ཕུང་པོ་གསུམ་གྱི་ནང་དུ་ཕུང་པོ་གཉིས་པ་དེ་ཡིན་པ་དེ་ཡང་བསྐྱར་བསྡུས་དོན་ཅིག་གསུངས་རེད། དེ་ནང་མ་མཐུན་པ་གཅིག་གི་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་དེ་བསོད་ནམས་གང་དག་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་ཟེར་ནས་ཡི་རང་བའི་གི་ཕུང་པོ་ཟེར་རྒྱུ་དེ་ཡི་རང་བའི་གི་དེ་ནི་བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་བྱེད་རྒྱུ་ལ་སོགས་པ་འོ་ད་དེ་བསྟན་དུ་རེད། རྗེས་སུ་དགེ་བ་ལ་རྗེས་སུ་ཡི་རང་ངོ་གསུངས་པ། སངས་རྒྱས་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། སངས་རྒྱས་ཐམས་ཅད་འོ་ད་སྐུ་ཚེ་བརྟན་རོགས་གྱིས་ཟེར་ནས་ད་ང་རང་ཚོ་གི་བརྟན་བཞུགས་རྒྱག་བརྟན་བཞུགས་རྒྱག་ཟེར་གི་དང་འདྲ། མདོར་ན་སངས་རྒྱས་ཐམས་ཅད་མྱ་ངན་ལས་མ་འདའ་རོགས་གྱིས། གདུལ་བྱ་ཞིང་ཁམས་གཞན་དག་ལ་ཕེབས་མ་འགྲོ། སྐུ་ཚེ་འདི་ལ་རང་བརྟན་རོགས་གྱིས། དེ་ནང་གི་ཅིག་འདི་ན་རང་ཡིན་ན་ལྷོ་རྒྱ་འཛམ་བུ་གླིང་རྒྱ་གར་གཞན་དག་དང་མི་རིགས་གཞན་དག་གལ་ཆེན་པོ་དང་རེད་དེ་གཙོ་བོ་ཆེ་བ། ད་དད་པ་ཅན་དང་དམ་ཚིག་ཅན་གྱི་གདུལ་བྱ་ཡོད་ས་ཅིག་ལ་བཞུགས་རོགས་གྱིས། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་གསོལ་བ་འདེབས་དགོས་ར། འདི་ན་སྐུ་ཚེ་བརྟན་རོགས་གྱིས་ཟེར་ནས་བརྟན་བཞུགས་བཅའ་འདུག་རྒྱུ་ཅན་འདི་ད་སངས་རྒྱས་ཐམས་ཅད་ལ་བསྐུལ་གྱིས་གསོལ་བ་འདེབས་པ་ཟེར་དུས་བསྐུལ་བ་ཟེར་རྒྱུ་ཅན་དེ་རེད། སྐུ་ཚེ་བརྟན་བཞུགས་ཀྱི་བསྐུལ་བ་འདི་ལ་ཆོས་འཁོར་བསྐོར་བ་བསྐུལ་བ་ཟེར་རྒྱུ་དེ་དེ་རེད། དེ་གསོལ་བ་འདེབས་པ་ཟེར་ཡ་དེ་སྐུ་ཚེ་བརྟན་རོགས་གྱིས་ཟེར་ནས་གསོལ་བ་འདེབས་པའི་གི་ཡན་ལག་ཟེར་ནས་ད་ཕྱག་འཚལ་བ་མཆོད་བརྗོད་བཤགས་པ་དང་། རྗེས་སུ་ཡི་རང་ཟེར་རྒྱུ་ཅིག་གི་ཡི་རང་གི་ཡན་ལག་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིན་ཟེར་རྒྱུ་འདྲ་བོ་དེ་ད་སངས་རྒྱས་ཐམས་ཅད་ཆོས་འཁོར་བསྐོར་རོགས་གྱིས་ཟེར་ནས་ཡང་བསྐུལ་བ་ཆོས་འཁོར་བསྐོར་བ་བསྐུལ་བ་འདེབས་པ་དང་དེ་བསྐུལ་བའི་ཡན་ལག་དེ་གསོལ་བ་འདེབས་ཟེར་དུས་མྱ་ངན་ལས་མི་འདའ་བ་དང་ཞིང་ཁམས་གཞན་དང་རྒྱལ་ཁབ་གཞན་དག་ཐམས་ཅད་ལ་ཅེས་ཡུལ་དུ་ལ་ཕེབས་མ་འགྲོ་རོགས་གྱིས། ད་དེ་བཞུགས་རོགས་གྱིས་ཟེར་ནས་རྟག་ཏུ་བརྟན་པར་བཞུགས་པ་གསོལ་བ་འདེབས་པ་ཟེར་རྒྱུ་དེ་སོགས་ཐམས་ཅད་དེ་ཡན་ལག་གཞན་དག་དེ་སོགས་ཐམས་ཅད་བསྟན་འདུག་གི་ཡོད་རེད། ཨེ་རེད། བསྐུལ་ཞིང་གསོལ་བ་འདེབས། བདག་གི་བླ་ན་མེད་པའི་བཤེས་མཆོག་དམ་པ་ཐོབ་པར་གྱུར་ཅིག་གསུང་རྒྱུ་འདྲ་བོ་དང་། མི་མཆོག་རྒྱལ་བ་གང་དག་ད་ལྟ་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་མངོན་པ་མཐའ་ཡས་རྒྱ་མཚོ་འདྲ་ཀུན་ལ། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ་གསུངས། དེ་འཕགས་པ་ཕུང་པོ་གསུམ་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་རྫོགས་སོ་གསུངས་ཏེ་ད། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ་ཟེར་ཚར་དུས་ད་ཕུང་པོ་གསུམ་པའི་མདོ་དེ་ཡོངས་སུ་རྫོགས་པ་འདྲ་བོ་དེ་ཤཱཀྱ་ཐུབ་པའི་ཞལ་ནས་གསུངས་པའི་གི་བཀའ་དེ་དེ་བཞིན་མཇུག་ལེགས་པར་གྲུབ་པ་རེད། ཨེ་རེད། ད་དེ་གི་འགྲེལ་བཤད་འདྲ་བོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ད་འདི་ནས་མར་ལ་གསུང་གི་འདུག་དོ། དེའི་ཐོག་ནས་མར་འགྲོ་ན་ཕུང་པོ་གསུམ་པ་དང་མཐུན་པ་གསུངས་ཏེ་ད་ཕུང་པོ་གསུམ། ཕུང་པོ་དང་ཡན་ལག་གཉིས་དོན་དག་གཅིག་པ་ར། མང་ཆེ་བའི་གི་སྐབས་སུ་ཕལ་ཆེ་བའི་སྐབས་སུ་ཡན་ལག་བདུན་ཡན་ལག་བདུན་ཟེར་ཚོགས་བསགས་ཡན་ལག་བདུན་ཟེར་འདུག་གི་རེད་མ་གཏོགས་ཕུང་པོ་བདུན་ཟེར་སླེབས་ཀྱི་ཡོད་མ་རེད། ཡན་ལག་དང་ཕུང་པོ་ནི་དོན་དག་གཅིག་པ་རེད། ད་ཡན་ལག་བདུན་གྱི་ནང་ནས་ཡན་ལག་རྩ་བའི་ནང་གི་གཙོ་བོ་གསུམ་ཚུར་བསྟན་ཡོད་ཀྱི་ཅན་དེ་ཕུང་པོ་གསུམ་ཟེར་ནས་དེ་བསྟན་པ་ཞེས་པའི་མདོ་སྡེ་དེ་ལ་ཕུང་པོ་གསུམ་པའི་མདོ་ཟེར་ནས་ད་ལྟུང་བཤགས་གང་རུང་ཟེར་འདུག་གི་ཡོད་རེད་བ། དེ་ཕུང་པོ་གསུམ་གྱི་ནང་ནས་ཕུང་པོ་གསུམ་པ་དེ་ཅི་རེད་ཟེར་ན་བསྔོ་བའི་ཕུང་པོ་ཟེར་འདུག་ཀྱི་ཅན་ད་ཁ་སང་གོང་ནས་དགེ་རྩ་གཞན་དོན་དང་། དེ་ང་ཚོ་གཙོ་བོ་ཐེག་པ་ཆེན་པོའི་ཕ་རོལ་ཏུ་ཕྱིན་པ་དྲུག་དང་ཕ་རོལ་ཏུ་ཕྱིན་པ་10་ཡོངས་སུ་བསྡུས་དགོས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་དེ་མར་གྱུར་པའི་སེམས་ཅན་ཐམས་ཅད་རྫོགས་པའི་བྱང་ཆུབ་ཐོབ་པ་བྱེད་པའི་དོན་དུ་ལ་དེ་བསྔོ་ན་བསྔོ་ལུགས་མ་ནོར་བ་ཅིག་རྫོགས་པའི་བྱང་ཆུབ་ཐོབ་པ་བྱེད་པའི་དོན་དུ་ལ་བསྔོ་བ་ཡིན་ཟེར་ནས་བསྔོ་དགོས་ཚུལ་དུ་བྱས་པ་དེ་རྒྱས་བཤད་རྒྱས་པ་མ་གསུང་ག་ཅིག་ཅིག་འོ་ད་དེ་དེ་ལ་ཕུང་པོ་གསུམ་པ་ཟེར་རེད། དེ་དང་མཐུན་པར་བྱས་ནས། ད་འདི་ནས་ཕར་བསྡུས་དོན་འདྲ་ཅིག་ཡོངས་བསྡུས་འདྲ་ཅིག་མདོ་སྡེ་ཐམས་ཅད་ཀྱི་བརྗོད་དོན་མར་བརྩམས་འདུག་གོང་ལ། དེ་ནི་མ་གསུངས་པར་ཁ་སྐོང་བ་ཟེར་ནའང་འགྲིག་གི་འདུག་ཡན་ལག་གཞན་དག་ཐམས་ཅད་ཕུང་པོ་བདུན་ཀ་དང་ཡན་ལག་བདུན་ཀ་དང་ཆ་ཚང་བ་འདྲ་བོ། ད་ནི་ཡང་ཆ་ཚང་དུ་ཅི་མི་འདུག་དེ་ད་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཚང་སྡོད་ཀྱི་ཡོད་རེད་བ། ཚང་མ་དེ་རྩ་བའི་ནང་གི་གཙོ་བོ་འདྲ་བོ་དེ་ཕུང་པོ་གསུམ་པོ་ཁོ་རང་རེད། དེ་ཕུང་པོ་གསུམ་པ་བསྔོ་བའི་ཕུང་པོ་དང་མཐུན་པར་བསྔོ་བ་ནི། དེ་ལས་མ་ཚུར་བསྡུས་བཞག་དུས་སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ་གསུངས་དུས་ཙ་ནས་ད་སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ་ཟེར་བའི་དོན་དག་དེ་གིས། ད་མགོ་ནས་སྤྱིར་བཏང་ཕྱག་འཚལ་བ་དེ་སྡིག་པ་བཤགས་པའི་དོན་དུ་རེད། སྡིག་པ་བཤགས་པ་ཞེས་པ་དེ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་རྒྱུ་དེ་ཡང་སྡིག་པ་བཤགས་པའི་ཆེད་དུ་རེད། དེ་བཞིན་དུ་ནི་ག་རེ་ཟེར་གི་སྟོབས་བཞི་ཚང་བ་ཞེས་པའི་སྟོབས་ཀྱི་སྒོ་ནས། དེ་ནི་བསྔོ་བའི་ཕུང་པོ་བསྔོ་བ་གཞན་དོན་ཞེས་གཞན་དོན་དུ་བསྔོ་བ་ཡོངས་སུ་བྱེད་འདུག་རྒྱུ་ཅན་དེ་ཡང་། དེ་ནི་སྡིག་པ་བཤགས་པའི་ཆེད་དུ་རེད། སྡིག་པ་བཤགས་པའི་གི་ཆེད་དུ་སོང་བ་ཅན་གྱི་མ་ན་དམ་པའི་ཆོས་ཡང་དག་པ་ཆེད་དུ་རིག་རྒྱུ་ཡོད་མ་རེད་བ། ནང་པ་སངས་རྒྱས་པའི་ཆོས་དང་ཚད་ལྡན་གྱི་འགྲོ་གི་ཡོད་མ་རེད་བ། ཆོས་ཚད་ལྡན་གྱི་ཡིན་ནས་བཟུང་སྟེ་སྡིག་པ་སྦྱོང་བའི་གཉེན་པོ་དུ་འགྲོ་དགོས་ཀྱི་རེད་བ། སྡིག་པ་བཤགས་པ་ཞེས་འདི་རྩ་ནས་དེའི་ནང་ནས་དམིགས་བསལ་གྱི་འབུར་དུ་དོད་པ་ཞིག་ད་གལ་ཆེ་བའི་ནང་ནས་བསྡུས་དོན་ཐམས་ཅད་ཚུར་བསྡུས་དགོས་པ་མདོར་ན། ཚོགས་བསགས་ཡན་ལག་བདུན་པོ་ཐམས་ཅད་དེ་ནི་ཅིའི་ཆེད་དུ་རེད། ཚོགས་བསགས་པ་བྱེད་པའི་ཆེད་དུ་རེད། ཚོགས་བསགས་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་སྡིག་པ་སྦྱང་དགོས་པའི་དོན་དག་རེད། འོ་ད་དེ་རེད། ཐུག་ས་དེ་ལ་ཐུག་བསྡད་པ་ཡིན་དུས་སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ་གསུངས། སྡིག་པ་ཐམས་ཅད་ཟེར་ག་དེ་ད་སྡིག་པ་ཐམས་ཅད་རིམ་པ་བཞིན་དུ་མི་དགེ་10། མཚམས་མེད་ལྔ། དེ་དང་ཉེ་བ་ལྔ། འོ་ད་བཅས་པའི་གི་ཁ་ན་མ་ཐོ་བའི་སྡིག་པ་དེ་འདྲ་ཡོད་རེད། དཔེར་ན་ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བ། ནང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ། གསང་བ་དམ་ཚིག་གི་དེ་ནི་སྔགས་ཕྱག་རྒྱ་དེ་སོགས་ཐམས་ཅད་དང་འགལ་བ་ཉམས་པ་ལ་སོགས་པ་དེ་སོགས་ཐམས་ཅད་ད་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་དེ། ད་མདོར་ན་ཚུར་བསྡུས་དགོས་པ་ད་སྡིག་པ་ཐམས་ཅད་རིམ་པ་བཞིན་དུ་སོ་སོར་སོ་སོར་བྱས་ནས་དེ་བཤགས་པ་བྱ་རྒྱུ་དེ་སོགས་ཐམས་ཅད་ད་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་མང་པོ་བྱུང་འདུག་གི། རྒྱས་པ་ཆགས་མེད་རིན་པོ་ཆེ་གིས་ད་བདེ་བ་ཅན་བཤད་པའི་གི་བདེ་སྨོན་གྱི་སྐབས་སུ་དེ་རྒྱས་ཤིང་རྒྱས་པ་གསུངས་ཀྱང་ཨ་མི་དེ་འོ་ད་དེ་སོགས་ཐམས་ཅད་འདྲ་པོ་རེད། སོ་སོར་བཤགས་པ་སོ་ཞེས་བྱ་བ་ལ་སོགས་པའོ། ད་སོགས་ཁོངས་ནང་བཙུན་དུ་རྩ་ནས་སྡིག་པ་ཐམས་ཅད་སོ་སོར་བཤགས་སོ། བསོད་ནམས་དང་རྗེས་སུ་ཡི་རང་ངོ་ཟེར་བ་ནས་བཟུང་སྟེ་ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ་ཟེར་བའི་བར་གྱི་དེ། རྩ་བ་མདོ་ཚིག་ཁོ་རང་འདྲ་པོ་དེ་ལྟུང་བཤགས་ཁོ་རང་གི་ཚིག་འདྲ་པོ་དེ་ད་སོགས་ཁོངས་ནང་བསྟན་དགོས་ཀྱི་འོ་དེ་རེད་ཞེས་བྱ་བ་ལ་སོགས་པའོ་གསུངས་རེད། དེ་ལ་སྡིག་པ་བཤགས་པའི་ཕུང་པོ་དང་གཅིག་དག་པ་དང་མ་དག་པའི་གི་དགེ་བའི་གི་རྗེས་སུ་ཡི་རང་བ་ནི་ དེ་དག་ཡོད་དོ་ཞེ་ན། དེ་ནི་རྒ་བའི་གི་ཕུང་པོ་དང་གསུངས་དུས་ཙ་ནས། ད་དེ་དག་ཐམས་ཅད་ཕུང་པོ་བདུན་ཟེར་ན་འདྲ། ཡན་ལག་བདུན་གྱི་ནང་ནས་བསྟན་ཡོང་དགོས་རེད་བ། ད་ཕུང་པོ་བདུན་གྱི་ནང་ནས་ཕུང་པོ་ཕྱག་འཚལ་བའི་ཕུང་པོ་དང་། དེ་ནས་སྡིག་པ་བཤགས་པའི་ཕུང་པོ། བསྔོ་བའི་ཕུང་པོ་དེ་སོགས་ཐམས་ཅད་ད་གཞུང་འདི་གི་བསྟན་བྱ་གི་གཙོ་བོ་འདྲ་བོ་དེ་དངོས་བསྟན་གཞུང་གི་དངོས་བསྟན་དགོངས་པ་དངོས་གཞི་ཆགས་བསྡད་རེད་བ། དེ་རེད། སྡིག་པ་ཐམས་ཅད་སོགས། སྡིག་པ་བཤགས་པའི་ཕུང་པོ་དང་གསུམ་རེད། དག་པ་དང་མ་དག་པའི་དགེ་བ་རྗེས་སུ་ཡི་རང་བ་ཞེས་ཟེར་ཏེ། ད་མ་དག་པའི་དགེ་བ་ཟེར་མཁན་དེ་ང་རང་ཚོ་གི་རྒྱུད་ལ་ད་འཁོར་གསུམ་རྣམ་པར་དག་པ་མ་ཡིན་བཞག་རྒྱུ་འདྲ་བོ། འཁོར་གསུམ་དམིགས་མེད་ཀྱི་རྩིས་མ་ཟིན་པ། དཔེར་ན་ས་ཐོབ་པའི་འཕགས་པ་མི་བཞག་གི། སངས་རྒྱས་འཕགས་པ་དང་ག་ལ་ག་ལ་དེ་ས་ཐོབ་ཀྱི་འཕགས་པ་མི་བཞག་པ་འདྲ་བོ་དང་། དེ་གི་དམན་པའི་བསོད་ནམས་དང་ཐེག་པ་ཆེ་ཆུང་གི་ཐེག་པ་ཆེན་པོའི་གི་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་རྟོགས་པ་ལ་སོགས་པ་གང་ཡང་མེད། གཞུང་ལམ་དྲོད་རྩེ་བཟོད་མཆོག་གི་ཡན་ལག་བརྒྱད་ཀྱི་ཕུང་པོ་དེ་ལ་སོགས་པའི་རྟོགས་པ་རང་རྒྱུད་ཅི་ཡང་མེད་པའི་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་པ། ད་ང་རང་ཚོ་ལྟ་བུ་དེ་སོགས་ཐམས་ཅད་འདྲ་བོ་ཅན་གྱི་ཡིན་ན། དེ་ནི་འཁོར་གསུམ་གྱི་ཐེག་པ་ཆེན་པོའི་དགེ་བ་དམ་པ་གསུམ་གྱི་རྩིས་ཟིན་པ་ཡིན་ཟེར་བསྡད་ན་ཡང་། ད་དེ་མ་དག་མ་དག་དག་པ་དང་གསུངས་པ་ནང་བཞིན་ཅན་གྱི་ཅིག་མ་དག་པ་དང་འདྲེས་འདྲེས་པ་གྱུར་བསྡད་པ་ཅིག་རེད་མ་གཏོགས། ངོ་བོ་ཉིད་ཀྱིས་དག་པར་གྱུར་པ་དང་ཟག་པ་མེད་པའི་ཡེ་ཤེས་ཀྱིས་དེ་སྨིན་བསྡད་པའི་གི་དམིགས་མེད་བསོད་ནམས་ཀྱི་དམིགས་མེད་ཡེ་ཤེས་ཀྱི་ཚོགས་ཀྱི་ངོ་བོ་གྱུར་དགོས་པ་འདྲ་བོ་དེ་འདྲའི་རེད་ཡོད་མ་རེད་བ། དེ་མ་རེད་པ་ཡིན་དུས་མ་དག་པའི་དགེ་བ་ཟེར་ག་ཅིག་ཅིག་དེ་རེད་ད། རྟེན་མ་དག་པའི་གི་གང་ཟག་སོ་སོ་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་དམ་པ་གསུམ་གྱི་རྩིས་ཟིན་པ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་མ་དག་པའི་དགེ་བ་གསུངས་པ་རེད། དེ་ནི་དག་པ་མ་དག་པ་དང་དག་པའི་གི་དགེ་བ་ཟེར་རྒྱུ་དེ་ད་ས་བཅུ་པོ་གི་རྟོགས་པ་ཅི་རིགས་ཐོབ་བསྡད་པ་དང་། འཕགས་པ་སངས་རྒྱས་ཟིན་པའི་གི་འཕགས་པ་ཐམས་ཅད་ཀྱི་རྒྱུད་ལ་འདུས་དགོས་པ། སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ་ཐམས་ཅད་ཀྱི་དེ་ཛྙཱ་ན་ཡེ་ཤེས་དེ་ཟག་པ་མེད་པའི་ཡེ་ཤེས་ཀྱི་ངོ་བོ་གྱུར་དགོས་པའི་དམིགས་མེད་ཡེ་ཤེས་ཀྱི་དགེ་རྩ་དེ་སོགས་ཐམས་ཅད་ཚང་མ་ལ། དེ་གི་དག་པའི་དགེ་རྩ་ཟེར་ག་ཅིག་ཅིག་དེ་རེད། དེ་མདོར་ན་དག་དང་མ་དག་པ་དང་སོ་སོ་སྐྱེ་བོ་དང་འཕགས་པ་ལ་སོགས་པ་སྐྱེ་འཕགས་ཐམས་ཅད་ཀྱི་རྒྱུད་ཀྱི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ། བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་། དེ་གོང་མའི་གོང་མ་བླ་མའི་བླ་མ་དེ་རྫོགས་པའི་བྱང་ཆུབ་ཐོབ་པའི་དོན་དུ་ལ་དེ་བསྔོ་རྒྱུ་ཨེ་མི་གསུངས་འདུག་འོ་ད་དེ་འདྲ་བོ་ཅན་གྱི་བསྔོ་རྒྱུ་ཅན་གྱི་དགེ་བ་དེ་སོགས་ཐམས་ཅད་ལ་རྗེས་སུ་ཡི་རང་བྱེད་པའི་ཕུང་པོ་གསུངས་ག་ཅིག་ཅིག་དེ་རེད། དེ་ལ་དགའ་བའི་ཕུང་པོ་དང་གསུངས་ཏེ། དགའ་བ་བྱེད་པ་དང་རྗེས་སུ་ཡི་རང་གི་ཕུང་པོ་གསུངས་དགོས་པ་དེ་ཕུང་པོ་བདུན་དང་ཡན་ལག་བདུན་གྱི་ནང་ནས་དེ་ཕྱག་འཚལ་བ་དང་ཕྱག་འཚལ་བའི་གི་ཕུང་པོ་དངོས་བསྟན་རེད། ཆོས་ཀྱི་མཆོད་པ་ཟེར་མཁན་དེ་མཆོད་པ་ཤུགས་བསྟན་རེད་མ་གཏོགས་མཆོད་པ་དངོས་སུ་བསྟན་རྒྱུ་མི་འདུག་བ། འདི་མཆོད་པ་བྱ་རྒྱུ་ཅན། ཕྱག་འཚལ་བ་དང་མཆོད་པ་ཟེར་གྱི་ད་མ་བསྟན་པ་རེད་ཟེར་ན་མ་བསྟན་པ་རྩ་ནས་མ་རེད། ཁ་ཏོན་སྦྱིན་པའི་ཕུང་པོ་བསྟན་བཞག་སོང་བ། ཕ་རོལ་ཏུ་ཕྱིན་པ་དྲུག་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བསྟན་ཡོང་དུས་སྦྱིན་པའི་ཕར་ཕྱིན་གྱི་ནང་ནས། ད་སྦྱིན་པའི་ཕར་ཕྱིན་ཁོ་རང་ལ་དབྱེ་ན་ཡུལ་གྱི་སྒོ་ནས་མཆོད་སྦྱིན་གཉིས་ཟེར་འགྲོ་གི་རེད་བ། ཡུལ་དེ་ཡར་དད་པས་ཀུན་ནས་བསླངས་ཏེ་ཡར་མཆོད་ས་མཆོད་པ་བྱེད་པ་ཐམས་ཅད་ལ་མཆོད་པ་ཟེར་འགྲོ་གི་རེད། སྙིང་རྗེས་ཀུན་ནས་བསླངས་ཏེ་མར་སྦྱིན་པ་དང་བདོག་པའི་དངོས་པོ་གཏོང་རྒྱག་པ་བཅས་ལ་དེ་ནི་སྦྱིན་པ་ཟེར་འདུག་གི་རེད། མཆོད་སྦྱིན་གཉིས་པོ་དེ་ནི་ཡུལ་གྱི་སྒོ་ནས་ཁྱད་པར་ཕྱེ་གི་ཡོད་རེད་ལ། དམིགས་ཡུལ་སྒོ་ནས་ག་རེ་ཟེར། ཀུན་སློང་གི་སྒོ་ནས། ཀུན་སློང་གཅིག་དད་པ་རེད་དེ་ཡོད་རེད། གཅིག་ག་རེ་ཟེར་དགོས་རེད། སྙིང་རྗེ་རེད་དེ་ཡོད་རེད་བ། དེ་གཉིས་གཙོ་བོ་ཆེ་བ་ཆེ་ཆུང་སྒོ་ནས་བཤད་དགོས་ཀྱི་དེ་གཉིས་རེད། འོ་དེ་འདི་མདོར་ན་སྦྱིན་པའི་ཕར་ཕྱིན་གྱི་དགེ་རྩ། ཐ་ན་དུད་འགྲོ་གི་སྐྱེ་གནས་སུ་སྐྱེས་པ་ལའང་ཟས་ཁམ་གཅིག་ཙམ་རྩ་བའི་དགེ་བའི་རྩ་བ་གང་ལགས་པ་གསུངས་ས་དེའི་ནང་ལོགས་ནས་དེ་ནི་ཡར་མཆོད་པ་དང་མར་སྦྱིན་ཚད་ཐམས་ཅད་དེ་ཚང་མ་ཐམས་ཅད་མཆོད་པའི་གི་རྣམ་གྲངས་ཐམས་ཅད་དེ་ན་བསྡུས་ཚར་དུས་ཕྱག་འཚལ་བ་དང་མཆོད་པའི་གི་ཡན་ལག་དེ་ནས་བསྟན་འདུག་གི་རེད། ཨེ་རེད། ཕུང་པོ་གཞན་དག་བདུན་གྱི་ནང་ནས་གསུམ་གྱི་ནང་ཚུར་ཚང་སྟངས་འདྲ་པོ་བཤད་ཡོང་དུས་གང་ལ་མཆོད་པའི་གི་ཡན་ལག་ཟེར་རྒྱུ་དེ་ན་བསྟན་འདུག་གི་རེད། ཕྱག་འཚལ་བ་དང་མཆོད་པ་དང་། དེ་ནས་བཤགས་པ་ཟེར་རྒྱུ་གི་སྡིག་པ་བཤགས་པ་དེ་ནི་ད་གཞུང་འདི་གི་བརྗོད་བྱ་གཙོ་བོ་རེད། ཨེ་རེད། དངོས་བསྟན་གྱི་སྒོ་འདི་དེ་རེད། ཕྱག་འཚལ་བ་དང་མཆོད་པ་བཤགས་པ་དང་། དེ་རྗེས་སུ་ཡི་རང་དེ་ད་དངོས་སུ་གཞུང་དེ་གི་བསྟན་རྒྱུ་དེ་ད་འདི་ནས་བསྟན་ཡོང་གི་འདུག་བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་ངོ་ཟེར་དུས་ཟག་བཅས་ཟག་པ་མེད་པའི་དགེ་བའི་རྩ་བ་ཐམས་ཅད་ཡང་ན་སོ་སྐྱེ་དང་སྐྱེ་འཕགས་ཐམས་ཅད་ཀྱི་རྒྱུད་ཀྱིས་བསྡུས་པའི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་ལ་དགའ་བས་རྗེས་སུ་ཡི་རང་ངོ་། རྗེས་སུ་ཡི་རང་ངོ་ཟེར་བ་དེ་གི། དེ་ནས་ཕུང་པོ་གཞན་དག་ལྔ་པ་དེ་བསྟན། བཞི་པ་དེ་བསྟན་འདུག་གི་ཡོད་རེད་བ། བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། དེ་ནས་བསྐུལ་ཞིང་གསོལ་བ་འདེབས་པ་ཟེར་རྒྱུ་ཅན་དེ་ད་ལྔ་པ་དང་དྲུག་པ་གཉིས་པོ་དེ་རེད། དེ་ཡན་ལག་ལྔ་པ་དང་དྲུག་པ་ཟེར་ན་འདྲ། ཕུང་པོ་ལྔ་པ་དང་དྲུག་པ་གཉིས་པོ་དེ་ད་སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་ཟེར་བའི་གནས་སྐབས་ན་དེ་བསྟན་ཡོང་གི་རེད། སངས་རྒྱས་ཐམས་ཅད་ལ་བསྐུལ་བ་ཟེར་རྒྱུ་ཅན་དེ་སངས་རྒྱས་ཐམས་ཅད་སྐུ་དངོས་པོ་ལ་བཞུགས་རོགས་གྱིས། བཞུགས་ནས་ཆོས་འཁོར་བསྐོར་རོགས་གྱིས། ཆོས་འདི་དང་འདི་ད་མི་བརྗེད་ཀྱི་དབང་བསྐུར་རོགས་གྱིས། གྲོལ་བྱེད་ཀྱི་ཁྲིད་གདམས་རོགས་གྱིས། རྒྱབ་རྟེན་ལམ་འབོགས་རོགས་གྱིས། ད་བདག་ཅག་རྗེས་སུ་འཛིན་པར་མཛད་དུ་གསོལ་ཟེར་ནས། མདོར་ན་སངས་རྒྱས་སྐུ་ལྔ་ཡེ་ཤེས་ལྔ་གི་རོ་བཅུད་ཀྱི་ཡེ་ཤེས་ལྔ་ཡི་གོ་འཕང་དམ་པ་མ་ཐོབ་བར་དུ་ལ་ད་བློས་མ་གཏོང་རོགས་གྱིས། རྗེས་སུ་འཛིན་རོགས་གྱིས་ཟེར་ནས། ད་གི་སངས་རྒྱས་ཐམས་ཅད་གཞན་དོན་ལ་བསྐུལ་བར་བྱེད་རྒྱུ་དེ་ནི་བསྐུལ་བའི་གི་ཡན་ལག་ཟེར། ཕྱག་འཚལ་བ་དང་མཆོད་པ་བཤགས་པ་རྗེས་སུ་ཡི་རང་དེ་ནི་བསྐུལ་བ་རེད། བསྐུལ་བའི་གི་མཆོད་པ་དེ་རེད། དེ་ནས་བསྟན་འདུག་གི་འདུག་བ། གསོལ་བ་ཡིས་གསོལ་བ་འདེབས་ཟེར་ན་བསྐུལ་ཞིང་གསོལ་བ་འདེབས་ཟེར་དུས་ཙ་ནས། འོ་ད་དགོངས་པ་མྱ་ངན་ལས་མ་འདས་པར་སྐུ་བརྟན་པོ་བཞུགས་རོགས་གྱིས་ཟེར་ནས། ད་བརྟན་བཞུགས་ཕུལ་ཟེར་བ་དང་གཅིག་པ་རེད། བརྟན་བཞུགས་ཕུལ་རྒྱུ་དེ་དག་དང་དེ་གསོལ་བ་འདེབས་རྒྱུ་འདི་གི་དེ་ཉམས་ལེན་གཙོ་བོ་རེད་དེ་ཡོད་རེད་བ། འདི་ལ་ཡང་སྒྲུབ་པ་དང་དེ་ནི་ད་སྦྱོར་བ་ལག་ལེན་མང་པོ་ཅིག་ཚད་དང་ལྡན་པ་ཅན་ཅིག་གིས་བརྟན་བཞུགས་ཕུལ་ན། སྒྲུབ་པ་གཙོ་བོ་བྱས་པ་ཅན་ཅིག་ལ་བརྟེན་ནས་དེ་ནི་སྒྲུབ་དགོས་པའི་སྒྲུབ་པ་སྔོན་དུ་སོང་བའི་སྟོབས་ཀྱི་སྒོ་ནས་དེ་གསོལ་བ་འདེབས་དགོས་ཀྱི་ཡོད་རེད་བ། གསོལ་བ་འདེབས་པ་ཟེར་བ་དེ་གསོལ་བ་འདེབས་པའི་ཡན་ལག་དེ་རེད། ཡན་ལག་ལྔ་པ་དྲུག་པ་རེད། དེ་ཡན་ལག་བདུན་པ་འདྲ་པོ་དེ་བསྔོ་བའི་གི་ཡན་ལག་ཁོ་རང་རེད། ད་བསྔོ་བའི་ཡན་ལག་དེ་ཡང་འདི་གའི་གི་བརྗོད་བྱ་གཙོ་ཡི་ནང་གི་གཙོ་བོ་འདྲ་པོ་ཅན་ཅིག་རེད་དེ་ཡོད་རེད་བ། ཡང་གཙོ་བོ་གསུམ་གྱི་ནང་ནས་གསུམ་པ་དེ་རེད་དེ་ཡོད་རེད་བ། འོ་དེ་ཡིན་དུས་ཤུགས་ལ་དངོས་ཤུགས་བརྒྱུད་གསུམ་གྱི་ནང་ནས་ཡིན་འདི་གི་ཉམས་ལེན་བྱེད་པའི་ལྟུང་བཤགས་ཚར་གཅིག་འདོན་པ་འདི་གི་ཡང་། ཡན་ལག་བདུན་གྱི་ཉམས་ལེན་ཆ་ཚང་མ་དེ་འདི་ནང་མ་ཚང་པ་མེད་པ་ཅན་གྱི་ཚང་འདུག་གི་རྫོགས་བསྡད་ཀྱི་ཡོད་པ་ཅིག་འོ་ད་དེ་འདྲའི་ཅིག་རེད། ད་ཚུར་འབུར་དུ་དོད་པ་ངར་གཞུང་གི་ལུས་ལྟ་བུའི་གི་ད་བརྗོད་བྱ་ངོ་མ་འདྲ་བོ་དེ་ཕུང་པོ་གསུམ་པོ་དེ་རེད། དེ་རེད། ཕྱག་འཚལ་བའི་ཕུང་པོ་དང་སྡིག་པ་བཤགས་པའི་ཕུང་པོ་དེ་བསྔོ་བའི་ཕུང་པོ་དེ་གསུམ་རེད་མ་གཏོགས་གཅིག་པུ་ཤུགས་ལ་དེ་ཡན་ལག་བདུན་པོ་དེ་ཚང་ཆད་ཚང་མ་དེ་ཚང་འདུག་ཚུལ་འདྲ་བོ་དེ་འོ་དེ་འདྲ་དེ་འདྲའི་འདྲ་བོ་རེད་གསུངས་པ། འོ་དེ་རེད། འཐེན་ཚུལ་འདྲ་བོ་རྫོགས་ཚུལ་དང་བསྟན་ཚུལ་འདྲ་བོ་དེ་འདི་ནས་བསྟན་གྱི་འདུག་གསུངས། གཞུང་ཁོ་རང་གི་དགོངས་པ་དངོས་བསྟན་སྒོ་ནས་ཚིག་སྒོ་ནས་བསྟན་ཡོང་གི་ཡོད་རེད་བ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་དེ་གསོལ་བ་འདེབས། བདག་གིས་བླ་ན་མེད་པའི་བྱང་ཆུབ་དམ་པ་ཐོབ་པར་གྱུར་ཅིག་ཟེར་བ་དང་། ད་དེ་ནས་མར་ལ་བསྔོ་བ་བྱས་པ་ཞིག་ནས་དེ་ཕུང་པོ་གི་ཚོགས་བསགས་ཡན་ལག་བདུན་པོ་ཆ་ཚང་བ་དེ་ཚང་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཡུལ་དུ་དགའ་བའི་གི་ཕུང་པོ་དང་གསུམ་རེད། སངས་རྒྱས་ཐམས་ཅད་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་འདེབས་པ་ཞེས་པ་དང་། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་། འོ་ད་དེ་ཆོས་ཀྱི་འཁོར་ལོ་བསྐོར་བ། ཆོས་ཀྱི་འཁོར་ལོ་ཆོས་འཁོར་བསྐོར་རོགས་གྱིས་ཟེར་ནས་བསྐུལ་བ་དང་གསོལ་བ་འདེབས་པ། འོ་ད་དེ་གཉིས་པོ་དེ་ཡང་དེ་ཕུང་པོ་བཞི་པ་དང་ལྔ་པ་རེད། དེ་འདུག་བ། དེ་ཚོ་ཐམས་ཅད་དེ་ཚང་མ་གཞུང་གི་དངོས་བསྟན་རེད། དེ་འདྲའི་ཕུང་པོ་དེ་གསུམ་རེད། དེ་སངས་རྒྱས་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ལ་སོགས་པའོ་གསུངས་ཏེ། འོ་ད་དེ་གསུམ་པོ་ཐམས་ཅད་ཤུགས་ལ་བསྟན་ཡོང་དུས། ད་གཞུང་འདི་གི་བརྗོད་བྱ་གི་ངོ་མ་འདྲ་བོ་དེ་ཕྱག་ག་རེ་ཟེར་གི་རེད། ཕྱག་འཚལ་བ་དང་བཤགས་པ་དང་བསྔོ་བ་དེ་གསུམ་རེད་དེ། དེ་ཤུགས་ལ་མཆོད་པ་ཟེར་མཁན་དེ་སྦྱིན་པའི་ཕར་ཕྱིན་གྱི་ནང་ལ་བསྡུས་ཏེ་བསྟན་ཡོད་པ་ཤུགས་བསྟན་རེད། དེ་མ་གཏོགས་པའི་གི་དེ་ནས་གསུམ་པོ་གཞན་དག་ཐམས་ཅད་དེ་དགེ་བ་ལ་རྗེས་སུ་ཡི་རང་བྱེད་པའི་ཕུང་པོ་དང་། སངས་རྒྱས་ཐམས་ཅད་ལ་དེ་ནས་ཆོས་འཁོར་བསྐོར་བར་བསྐུལ་བར་འདེབས་པ་དང་། དེ་ནས་མྱ་ངན་ལས་མི་འདའ་བར་བཞུགས་གསོལ་འདེབས་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཕུང་པོ་གསུམ་པོ་ཐམས་ཅད་དེ། ད་ཕུང་པོ་གསུམ་པོ་དེ་དག་དང་གལ་ཏེ་ཉམས་སུ་བླངས་པ་བྱས་པ་ཡིན་ན། འོ་ད་བསོད་ནམས་ཚད་མེད་པའི་གི་འཇུག་ངོགས་ཕན་ཡོན་དཔག་ཏུ་མེད་པ་ཐོབ་པ་བྱེད་པའི་གི་དེ་ཉམས་ལེན་གྱི་རིགས་དེ་ཡོད་རེད་གསུངས་ནས། ཕུང་པོ་དཔག་ཏུ་མེད་པ་ལ་སོགས་པའོ་གསུངས་ནས། སུ་གཅིག་གིས་ད་དགེ་བའི་བསོད་ནམས་ཀྱི་ཚོགས་འདི་ཙམ་དུ་ཡོད་རེད། འདི་ཙམ་དུ་ཡོད་མ་རེད་ཟེར་ཚད་འཇལ་དགོས་ན། དེ་མགོན་པོ་ཀླུ་སྒྲུབ་ཁོང་ལྟ་བུ་མི་དགོས་ས། ཚོད་འདྲ་བྱས་ན་དེར་ཚད་བཟུང་རྒྱུ་མེད་པ་ཅན་གྱི་བསོད་ནམས་ཐོབ་པ་ཅིག་དེ་འདྲ་རེད། དེ་ཐོབ་ཐུབ་དང་མི་ཐུབ་དེ་ད་རང་རང་སོ་སོ་གི་རང་སེམས་རིག་པ་ལ་རག་ལས་བསྡད་པ་ཅན་གྱི་འོ་དེ་འདྲ་ཅན་གྱི་ཡིན་དུས། ད་རང་ངོས་ལ་ཆ་རྐྱེན་ཚང་དགོས་ན་མ་གཏོགས་ཡང་ཅི་སྟེ། སངས་རྒྱས་ཐམས་ཅད་ཀྱི་ཅི་མཆོག་ཐུན་མོང་གི་དངོས་གྲུབ་ལ་ཉེ་རིང་ཡོད་ནི་མ་རེད་དེ། རང་རང་སོ་སོ་གི་ད་དད་པ་དང་དམ་ཚིག་ལ་ངོས་ལྐོག་ཡོད་པའི་རྒྱུ་མཚན་གྱིས། དེ་གི་འབྲས་བུའི་དངོས་གྲུབ་ལ་ཉེ་རིང་ཡོད་བསྡད་པའི་བཟོ་འདྲ་ཅན་གྱི་ངོས་ལྐོག་ཡོད་བསྡད་པའི་བཟོ་འདྲ་ཆགས་འགྲོ། དེ་སངས་རྒྱས་ཐམས་ཅད་ཀྱི་བསོད་ནམས་དང་ཐུགས་རྗེ་བྱིན་རླབས་འདི་སོགས་ཐམས་ཅད་ལ་ཉེ་རིང་ངོས་ལྐོག་ཅི་ཡང་ཡོད་ནི་མ་རེད་དེ། ཡོད་འདུག་ས་ངོ་མ་དེ་རང་རང་སོ་སོ་གི་དད་པ་དམ་ཚིག་གི་ནུས་དང་མི་ནུས། དེ་ལ་ངོས་ལྐོག་གཉིས། དེ་ལ་འདོད་ཆགས་གཉིས། དེ་ལ་ཉེ་རིང་གཉིས་ཆགས་འགྲོ་དུས། དེ་གི་འབྲས་བུ་དེ་གི་ཉེ་རིང་དེ་ལྟ་བུ་ཅན་གྱི་ཆགས་འགྲོ་གི་ཅི་ཡོད་པ་ཅིག་དེ་ཡིན་དུས། ད་དེ་རག་ལས་ས་དེ་རང་རང་སོ་སོ་སེམས་པ་རེད་ཟེར་རྒྱུ་འོ་དེ་དེ་རེད། ལ་སོགས་པའོ་གསུངས་རེད། དེ་དག་གི་ཞབས་ལ་སྨོན་ལམ་འདེབས་པ་ནི་གསུངས་རེད། ད་དེ་ས་ཐམས་ཅད་ཚང་མ་བརྗོད་གཞི་གི་གཞུང་གི་དངོས་པོ་རྣམ་པ་གསུམ་ཟེར་ན་འདྲ། ཕུང་པོ་རྣམ་པ་གསུམ་ཟེར་ན་འདྲ། ཡན་ལག་རྣམ་པ་གསུམ་དེ་འབུར་དུ་དོད་པའི་སྒོ་ནས་མང་པོ་ཅིག་བཤད་ཚར། དེ་མཆོད་པའི་གི་ཕུང་པོ་དེ་ནི་ད་སྦྱིན་པའི་ཕར་ཕྱིན་གྱི་ཁོངས་སུ་བསྡུས་ཏེ་ཤུགས་བསྟན་བྱས་ནས་བསྟན། དེ་ལས་གཞན་པའི་གི་དེ་ཕུང་པོ་གསུམ་པོ་དེ་ནི་བསོད་ནམས་ལ་རྗེས་སུ་ཡི་རང་བྱེད་པ་དང་། སངས་རྒྱས་ཐམས་ཅད་ལ་ནི་ཆོས་འཁོར་བསྐོར་བར་བསྐུལ་བ་འདེབས་པ་དང་། སྐུ་གསུང་ག་རེ་ཟེར་གི་རེད། འོ་ད་སྐུ་ཚེ་བརྟན་རོགས་གྱིས་ཟེར་ནས། དགོངས་པ་མྱ་ངན་ལས་མི་འདའ་རོགས་གྱིས་ཟེར་ནས་གསོལ་བ་འདེབས་པ་ལ་སོགས་པའི་ཕུང་པོ་དེ་སོགས་ཐམས་ཅད་འོ་དེ་རྩ་བའི་གི་དངོས་བསྟན་བྱས་ནས། ད་མདོར་ན་ཕུང་པོ་བདུན་ཁག་དེ་ཟེར་ན་འདྲ། ཡན་ལག་བདུན་པོ་ཆ་ཚང་བ་དེ་བསྟན་བཞག་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་རྣམས་ཐམས་ཅད་ཡོངས་སུ་རྫོགས་པ་ཚར་འགྲོ་བའི་གི་མཐའ་མ་ལ་ཤཱཀྱ་ཐུབ་པ་ཆེ་ཤོས་ཤེས་བྱང་གི་ཐུན་མོང་གི་སྟོབས་ཀྱི་སྒོ་ནས་ད་སྨོན་ལམ་བཏབ་བཞག་རྒྱུ་ཅན་གྱི་རེད་གསུངས། འདི་སྨོན་ལམ་འདི་བསྟན་གྱི་ཤཱཀྱ་ཐུབ་པ་རེད་དགོས། དེ་ནས་མ་རེད། སངས་རྒྱས་ཐོབ་པ་སྨོན་པས་ན་ནི། ཡེ་ཤེས་བླ་ན་མེད་པར་གྱུར་ཅིག་ཅེས་པའོ་གསུངས་རེད། ད་དེ་ཡིན་དུས་དེ། བདག་བླ་ན་མེད་པའི་ཡེ་ཤེས་མཆོག་དམ་པར་ཐོབ་པར་གྱུར་ཅིག་ཟེར་རྒྱུ་ཆེད་དུ། ད་བདག་གིས་ཟེར་རྒྱུ་དེ་ནི་ད་མདོར་ན། ངག་གི་ལྟུང་བཤགས་ཚར་གཅིག་ཉམས་ལེན་བྱས་པ་དེ་ཡན་ལག་བདུན་གྱི་ནང་ནས་ཕུང་པོ་བདུན་གྱི་ནང་ནས་དང་པོ་གཅིག་ཉམས་ལེན་བྱས་པ་ཡིན་ན་འདྲ། བར་པ་སྡིག་པ་བཤགས་པ་གཅིག་པོ་ཉམས་ལེན་བྱས་ཏེ་ག་རེ་ཉམས་སུ་ལེན་ཚད་ཐམས་ཅད་དེ། བྱས་ཚད་ཐམས་ཅད་དེ་མདོར་ན་ལུས་ཀྱི་སྒོ་ནས་གཅིག་སྐོར་ར་རྡོག་གཅིག་བརྒྱབ་པ་དང་། སྤོས་རྡོག་གཅིག་སྤར་བ་དང་མར་མེ་རྐང་གཅིག་སྤར་བ་ཚུན་ཆོད་དེ། ཕྱག་རྡོག་པོ་གཅིག་འཚལ་བ་ཚུན་ཆོད་ནས་བཟུང་སྟེ་མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་རྒྱུ་ཆོས་ཅིག་དེའི་ཆེད་དུ་ལ་དགེ་རྩ་དེ་བཟོས་བསམ་པ་ཅིག་གི་དམིགས་ཡུལ་ཡོད་པ་ཅིག་བཟོ་ཚར་བའི་རྗེས་སུ་དེ་བྱས་པའི་གི་དགེ་བ་དེའོ་མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པར་གི་དོན་དུ་ལ་དེ་བསྔོ་བ་གི་བྱེད་དགོས་རྒྱུ། དང་པོ་དམིགས་ཡུལ་དེའི་སྟེང་དུ་བཟུང་དགོས་རྒྱུ། བར་དུ་བྱ་བའོ་དེའི་སྟེང་དུ་བཟོ་དགོས་རྒྱུ། བཟོ་ཚར་དུས་གོང་ལ་བསྔོ་བ་དམ་པ་དེའོ་དེའི་སྟེང་དུ་བསྔོ་དགོས་རྒྱུ། འོ་ད་དེ་ཐེག་པ་ཆེན་པོ་བ་དང་ང་རང་ཚོ་ཆོས་སྒྲུབ་པ་པོ་གི་ཆོས་པ་གང་ཟག་ཅིག་ནས་བཟུང་། དེ་ཨེ་འགྲུབ་མི་འགྲུབ་ཨེ་ཐུབ་མི་ཐུབ་དེ་རང་གི་བདག་ཁ་རང་གིས་བཅད་རང་གི་འགན་དེ་རང་གིས་ཁུར་ནས། དེ་ཆོས་སྒྲུབ་པ་འདྲ་ན་ཡང་སྒྲུབ་ལུགས་མི་འདྲ་བ་ཅིག་གི་ཁྱད་པར་དེ་དེ་བྱེད་དགོས་རྒྱུ་དཔེ་མི་སྲིད་གལ་ཆེན་པོ་ཅིག་འོ་ད་དེ་འདྲ་རེད། མ་གཏོགས་སྐྱེས་བུ་གི་སྒྲུབ་རྒྱུ་རྒྱ་ཆེན་པོ་ཅིག་སྒྲུབ་བསྡད་དགོས་ན་སྒྲུབ་ལུགས་ཅིག་ཏན་ཏན་ནོར་འགྲོ་དུས། དེ་ནས་ཀུན་སློང་ནོར། ང་རང་ཚེ་རིང་བ་དང་ཅི་ནད་མེད་པ་དང་ང་རང་གི་ཅིག་གི་རྒྱུ་འབྱོར་བ་འདྲ་ཅིག་ཡོང་བ་དང་ཚེ་རིང་བ་ནད་མེད་པ་བདེ་སྐྱིད་ཕུན་སུམ་ཚོགས་པ་འདི་གའི་ཙམ་ཅིག་གི་ཆེད་དུ་ལ་དམིགས་ཡུལ་བཟུང་ཚར་ནས་བཟུང་དེ་ལ། དེ་དགེ་རྩ་རྒྱ་ཆེན་པོ་ཚེ་མི་ཚེ་གང་སྡུག་རྒྱག་ནས་བྱུང་གི་དེ་དགེ་རྩ་སྒྲུབ་བསྡད་པ་ཅིག་ཡིན་ན་དགེ་རྩ་དེ་གི་ཕན་ཡོན་དང་གྲུབ་འབྲས་ནི་ཆུང་ཆུང་ཅིག་སྨིན། ཆུང་ཆུང་ཅིག་སྨིན་ཚར་དུས་ནི་དེ་དགེ་རྩ་ཐམས་ཅད་རྫོགས་ཚར་འགྲོ་རྒྱུ་འདྲ་བོ། ཁྱད་པར་དུ་བསྔོ་བ་དམ་པ་བྱེད་འོང་པའི་སྐབས་སུ་ཡར་བླ་ན་མེད་པའི་སེམས་ཅན་ཐམས་ཅད་རྫོགས་པའི་བྱང་ཆུབ་ཐོབ་པར་བརྟེན་དུ་ཡར་དམིགས་ལ་བསྔོ་མི་ཐུབ་ཚར་དུས་དེ་རང་དོན་གཅིག་པོ་ལ་བསྔོ། ཚེ་རིང་བ་ནད་མེད་པ་འོ་ད་དེ་ལྟ་བུ་ཅིག་གི་རྒྱུ་འབྱོར་བ་དང་ལྡན་པ་དང་སྙན་གྲགས་དང་ལྡན་པ་དེ་འདྲ་ཅིག་གི་སྟེང་དུ་བསྔོ་ཚར་དུས་དེ་འདྲ་ཅིག་གི་ཐེངས་གཅིག་བྱུང་ན་གཉིས་བྱུང་ན་དེ་དེའི་སྟེང་དུ་ལ་ཚེ་མི་ཚེ་གང་བཟོས་པའི་དགེ་རྩ་ཐམས་ཅད་དེ་ཟད་ཚར་འགྲོ་རྒྱུ་བྱའོ། འོ་ད་དེ་འདྲའི་ཅིག་ཡིན་དུས་ང་རང་ཚོ་ལ་འགྱུར་བ་འདྲ་འགྲོ་རྒྱུ་མེད། ཚེ་མི་ཚེ་གང་ཆོས་པ་སྒྲུབ་འདུག་རྒྱུ་ཐམས་ཅད་ལ་ཅིག་ཡ་ཤེས་འདྲ་དེ་འགྱུར་བ་འདྲ་ཅིག་འོང་རྒྱུ་མེད་དེ་ཐམས་ཅད་དེ། ཆོས་མ་བསྒྲུབས་པ་མ་རེད་དེ་སྒྲུབ་ལུགས་དེ་མ་ཤེས་པ་དང་སྒྲུབ་ལུགས་དེ་ནོར་བསྡད་པའི་རྒྱུ་མཚན་ལ་བརྟེན་ནས་དེ་གྲུབ་འབྲས་ཆེན་པོ་དེ་ཐོན་རྒྱུ་མེད་པ་རྒྱུ་ལ་དེ་ཐུག་བསྡད་དགོས་རེད་བ། རྩ་བ་ཐུག་ས་འདྲ་བོ། དེ་ཕྱིར་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་རྩ་རླབས་ཆེན་སྤྲང་མོ་ཅིག་དུས་ཡུན་རིང་པོ་མང་པོ་ཅིག་དེ་དེ་ལ་བརྟེན་ནས་དཀའ་སྤྱད་སྙིང་རུས་སྤྲང་མོ་ཅིག་སྒོ་ནས་སྒྲུབ་མ་ཐུབ་ན་ཡང་དེ་སྒྲུབ་ཚུལ་དེ་ཤེས་བསྡད་ན། དང་པོ་དགེ་རྩ་ད་གིན་གོང་ནས་ཞུས་པ་ལུས་ཀྱི་དགེ་རྩ་སྣ་གཅིག་ངག་གི་དགེ་རྩ་དང་ཨོཾ་མ་ཎི་པདྨེ་ཧཱུྃ་རྡོག་གཅིག་མ་གཏོགས་མ་འདོན་ན་ཡང་། སེམས་ཀྱི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་སྟེང་དུ་དགེ་རྩ་འདྲ་པོ་བྱེད་དགོས་བསམ་པའི་གི་ཡ་གི་དད་པ་མ་གི་དག་སྣང་ལ་སོགས་པ་བྱམས་སྙིང་རྗེ་ལ་སོགས་པ་ཆེན་པོས་མ་བསྒོམས་ན་མ་སེམས་ཅན་ཐམས་ཅད་ཀྱི་སྟེང་དུ་བཟོ་བསམ་པ་ཅིག་གི་ཀུན་སློང་ཡོད་པ་ཅིག་བཟོ་ཚར་བའི་གི་དུས་སུ་མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་སྟེང་དུ་ལ་དེ་འདྲའི་ཅིག་གི་བཟོ་སྟངས་མ་འདྲ་བ་ཅིག་ཐེག་པ་ཆེན་པོའི་ཐབས་ཀྱིས་ཟིན་པ་ཅིག་རེད་སོང་ན། དེ་ཆོས་བཟོ་རྒྱུ་དགེ་རྩ་དེ་ཡང་རྒྱ་ཆེན་པོ་དུས་ཡུན་རིང་པོ་ཅིག་བཟོས་པ་མེད་ན་ཡང་དེ་དུས་ནམ་དུ་ཡང་ད་ཟད་རྒྱུ་མེད་པ་ཅིག་དེ། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེ་ལའང་རྒྱ་མཚོ་མ་ཟད་བར་དུ་དེ་མི་ཟད་པ་བཞིན་དུ་བྱང་ཆུབ་ཡོངས་བསྔོས་ཀྱི་དགེ་བ་དེའང་དེ་བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུངས་ཤཱཀྱ་ཐུབ་པའི་ཐག་ཆོད་དེ་ཚུལ་བཤད་དགོས་པ་ཅིག་གི་འོ་གནད་འགག་དེ་ཡིན་དུས་དེ་དགེ་རྩ་བཟོ་བ་ལས་ཀྱང་བཟོ་སྟངས་གལ་ཆེ་བ་ཅིག་དཔེ་གལ་ཆེན་པོ་རེད། རླབས་ཆེན་ཅིག་དང་སྟོབས་ཆེན་ཅིག་དཀའ་སྤྱད་སྙིང་རུས་སྤྲང་མོ་ཅིག་བྱེད་ཐུབ་ཀྱི་མི་འདུག་ན་ཡང་། བཟོ་ལུགས་བཟོ་སྟངས་དེ་དང་པོ་བཟོ་བྱེད་ཀྱི་ཀུན་སློང་ཚད་ལྡན་ཅན་ཅིག་དེ་བར་དུ་བཟོ་བའི་སྟེང་དུ་བཟོ་བྱེད་ཀྱི་བོད་ལ་དམིགས་པ་མེད་པའི་ཅིག་སྟོང་ཉིད་རྟོགས་པའི་ལྟ་བ་འདྲ་ཚད་ལྡན་ཅིག་ཡོད་ན་ཡང་། གཞི་དབུ་མ་ཆེན་པོ་ལམ་ཕྱག་རྒྱ་ཆེན་པོ་འབྲས་བུ་རྫོགས་པ་ཆེན་པོ་ཆེན་པོ་གསུམ་གྱི་རྟོགས་པ་འདྲ་མཆོག་ལྡན་ཅན་ཅིག་ཡིན་ན་ད་སྨོས་ཅི་དགོས་ཏེ། དེ་ལྟར་མེད་ན་ཡང་ཧ་ལམ་རྗེས་སུ་མཐུན་པ་ཅིག་གིས་ཅིག་བདག་དོན་དུ་ཞེན་པ་ཆེན་པོ་དང་འཁོར་གསུམ་ལ་ཞེན་པ་ཆེན་པོ་དང་བདེན་འཛིན་ཆེན་པོ་ཅིག་དེ་འདྲ་ཅིག་གིས་ལྷད་མ་གོས་པ་ཅིག་གི་ཐོག་ནས་དེ་བཟོ་ཐུབ་དགོས་རྒྱུ། བཟོ་ཚར་བའི་སྟེང་དུ་དེར་བསྔོ་བ་སྨོན་ལམ་རྒྱས་བཏབ་འོང་དུས་ཡང་དེ་བསྔོ་སྟངས་དེ་མ་ནོར་བ་ཅིག་ཞིག་དགེ་རྩ་བྱེད་པའི་རྒྱུ་བཞི་གི་ནང་ནས་དེ་བསྔོ་བ་བྱེད་ཚུལ་དེ་ནོར་སོང་ནའང་དགེ་རྩ་དེ་ནི་འབྲས་བུ་ཅིག་སྨིན་ཚར་དུས་ནས། དེ་ཅི་ཁྱོད་ཀྱིས་ཅི་འབྲས་བུ་ཅིག་བཤད་ཚར་དུས་ཆུ་ས་བོན་རྩ་མེད་རེད་ཚར་སོང་བ་ནང་བཞིན་དེ་འདྲ་བྱས་ནས། བསྔོ་བ་ལོག་པར་མ་སོང་བ་ཅིག་བྱས་ནས་ཡང་དག་པའི་དོན་དུ་བསྔོ་ཐུབ་པ་དེ་འདྲ་བྱུང་ན། དེ་ནི་ཅི་བྱེད་དེ་ཇི་སྲིད་བྱང་ཆུབ་མ་ཐོབ་བར་དུ་ཁྱོད་ཀྱི་མི་ལུས་དེ་ངོ་མ་བྱེ་བ་མང་པོ་ཅན་གྱི་སྐྱེ་བ་མང་པོ་ཅན་གྱི་ལེན་ན་ཡང་ཚེ་རིང་བ་ནད་མེད་པ་བདེ་སྐྱིད་ཕུན་སུམ་ཚོགས་པ་ཤ་སྟག་གི་ལུས་རྟེན་ལེན་འགྲོ་རྒྱུ། འོ་ད་རྒྱུ་ལོངས་སྤྱོད་དང་ལྡན་པ་ཅན་དེ་བསགས་པའི་རྒྱུ་ནོར་དང་ལྡན་པ་ཅན། འཇོན་པའི་དད་པ་ཡོད་མི་ཅན། སྦྱངས་པའི་ཡོན་ཏན་ཡོད་མི་ཅན། དེ་འདྲ་ཅན་ཅིག་གིས་ད་ངོ་མ་ཤུགས་ཤུགས་ཀྱི་སྐྱེ་བ་ག་ཚོད་ཀྱི་བར་དུ་བླངས་བསྡད་ན་ཡང་དེ་ནི་དགེ་རྩ་གཅིག་བྱས་པའི་གི་འབྲས་བུ་རྣམ་གྲངས་མང་པོ་ཅིག་སྨིན་བསྡད་ཆོག་ག་ཚོད་ཀྱི་རྣམ་གྲངས་མང་པོ་ཅིག་སྨིན་བསྡད་ན་ད་རུང་ལ་ཡང་ཁྱོད་ཀྱི་དགེ་རྩ་ནི་ཟད་རྒྱུ་མེད་པའི་སྟེང་དུ་ལ་ཇེ་འཕེལ་འཕེལ་རེད་འགྲོ་རྒྱུ་ཆེན་པོ་ ཆུང་ཆུང་ཆེན་པོ་རེད་འགྲོ་རྒྱུ་ཅན། ཉུང་ཉུང་གི་མང་པོ་རེད་འགྲོ་རྒྱུ་ཅན། རང་བཞིན་དེ་དང་འདྲ་བའི་དེ་འདྲའི་ཐབས་ཀྱི་ཁྱད་པར་ཅན་ཅིག་དེ་ད་བསྔོ་བ་མིན། བསྔོ་བའི་དམ་པ་བསྔོ་བ་དམ་པ་ཟེར་འདུག་རྒྱུ་ཅན་དུ་བསྔོ་ཚུལ་མ་ནོར་བ་ཅན། འོ་དེ་ཀུན་སློང་དམ་པ་དེ་འོ་ཀུན་སློང་མ་ནོར་བ་ཅན་གྱི་འོ་ད་དེ་སོགས་ཐམས་ཅད་ཀྱི་ད་དགེ་བ་བཟོ་རྒྱུ་ཅིག་རླབས་ཅན་ཅིག་སྟོབས་ཆེན་ཅིག་ཅིག་རྒྱ་ཆེན་པོ་ཅིག་མེད་ན་ཡང་། བཟོ་ལུགས་རླབས་ཆེན་ཅིག་ཏུ་ཐབས་ཤེས་ཁྱད་པར་ཅན་ཅིག་ཟིན་སོང་བའི་རྒྱུ་མཚན་སྒོ་ནས་དེ་འབྲས་བུ་མི་འདྲ་བ་དེ་འདྲ་འགྱུར་འགྲོ་གི་ཡོད་རེད་བ། དེ་ལྟ་བུ་ཅིག་ང་རང་ཚོ་གི་ཆོས་པ་ཅིག་ཡིན་ཙང་བཟང་དེ་ལ་ཆོས་སྒྲུབ་པ་ལས་ཀྱང་སྒྲུབ་ཚུལ་གལ་ཆེ་བ་ཟེར་རྒྱུ་ཅན་དེ། ད་འཁོར་འདས་མཉམ་པ་མི་གཙོ་མཉམ་ཚུལ་གཙོ་ཟེར་བ་ནང་བཞིན་ཞིག་བྱས་ནས་ཆོས་སྒྲུབ་པ་མི་གཙོ་སྒྲུབ་ཚུལ་གཙོ་བ་ཅན་ད་འདི་ལ་ཏིག་དུ་དགུ་ལ་བཟོ་བཟོ་གཟབ་ནན་བྱེད་དགོས་ཀྱི་དཔེ་མ་སྲིད་གལ་ཆེན་པོ་རེད། དེ་འགན་དེ་རང་རང་སོ་སོའི་འགན་དེ་རང་རང་སོ་སོས་འཁུར་མ་ཐུབ་ན་ཡང་སློབ་མའི་འགན་དེ་བླ་མས་འཁུར་ཐུབ་ཀྱི་མ་རེད། བུ་རྒྱུད་ཀྱི་འགན་དེ་ཕ་མས་འཁུར་ཐུབ་ཀྱི་མ་རེད། དགེ་ཕྲུག་འགན་དེ་དགེ་རྒན་ཞིག་འཁུར་ཐུབ་ཀྱི་མ་རེད་བ། རང་རང་སོ་སོ་གི་སློབ་སྦྱོང་བྱེད་དེ་ལ་ནན་ཏན་གྱིས་མ་བྱས་ན་རང་གིས་རང་ལ་ནན་ཏན་བྱེད་དགོས་ཀྱི་རེད། དེ་ཡིན་དུས་དེ་ཆོས་སྒྲུབ་པ་ལས་ཀྱང་སྒྲུབ་ཚུལ་གཙོ་བོ་ཟེར་རྒྱུ་ཅིག་དེ་ཡིན་དུས་སྒྲུབ་ཚུལ་མ་ཤེས་སོང་ན། ཆེན་པོ་ཅིག་སྒྲུབ་བསྡད་ན་འབྲས་བུ་ཆུང་ཆུང་རེད་འགྲོ་རྒྱུ་ཅིག་སྒྲུབ་ཚུལ་ཤེས་ན་ཡང་ལུས་ངག་ཡིད་ཀྱི་དགེ་རྩ་ཆུང་ཆུང་ཅིག་མ་གཏོགས་མ་བསྒྲུབས་ན་དེ་དོན་ཆེན་པོ་དང་ལྡན་པ་འབྲས་བུ་ཆེན་པོ་དང་ལྡན་པ་ལོངས་སྤྱོད་ཡུན་རིང་པོ་དང་ལྡན་པ་ཅན་གྱི་འོ་དེ་འདྲའི་རེད་འགྲོ་རྒྱུ་བྱང་ཆུབ་ཐོབ་པའི་གི་རྒྱུ་འགྱུར་ངེས་ཅན་གྱི་དེ་རེད་འགྲོ་རྒྱུ་ཡོད་པ་གི་ཁྱད་པར་དེ་དགེ་བ་སྒྲུབ་ཚུལ་དང་། བསྔོ་བ་བྱེད་ཚུལ་ཀུན་སློང་འཁུར་ཚུལ་དེ་སོགས་ཐམས་ཅད་རག་ལས་སོང་བ་ཅན་འོ་དེ་ཡིན་དུས་དེ་ནང་ཐམས་ཅད་གལ་ཆེན་པོ་རེད་བསམ། དེ་ཡིན་དུས་བླ་ན་མེད་པའི། དེ་ནས་བླ་ན་མེད་པ་ཡེ་ཤེས་ཀྱི་མཆོག་དམ་པ་དེ་སུ་རེད་ཟེར་ན་ད་རྫོགས་པའི་སངས་རྒྱས་ཀྱི་རྟེན་སྐུ་གསུམ་བསྟན་པ་ཡེ་ཤེས་ལྔ་མཛད་པ་འཕྲིན་ལས་དང་བཅས་དགོས་པ་གི་ད་རྫོགས་པའི་སངས་རྒྱས་ཀྱི་འབྲས་བུ་དེ་རེད། ད་དེ་གོང་ན་དེ་ནི་འབྲས་བུ་རྩ་ནས་ཡོད་ནི་མ་རེད། བླ་ན་མེད་པའི་འབྲས་བུ་ཟེར་རྒྱུ། མཁྱེན་པའི་ཡེ་ཤེས་ཡིན་ན་དེ་གོང་ན་མེད་པའི་བླ་ན་མེད་པའི་ཡེ་ཤེས་རེད། མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ་ཡིན་ན་ད་དེ་གོང་ན་མེད་པའི་བླ་ན་མེད་པའི་གི་དེ་ནི་བརྩེ་བ་རེད། འོ་ད་མཐུ་སྟོབས་ནུས་པ་བསམ་བློ་གཏོང་བ་དེ་གོང་ན་མེད་པའི་མཐུ་སྟོབས་ནུས་པ་རེད། འོ་ད་མཛད་པ་འཕྲིན་ལས་བསམ་བློ་གཏོང་དགོས་ན་དེ་གོང་ན་མེད་པའི་བླ་ན་མེད་པའི་གི་མཛད་པ་འཕྲིན་ལས་དེ་སངས་རྒྱས་སྲས་བསྡུས་དགོས་པའི་གི་འཕྲིན་ལས་རྣམ་པ་བཞི་པོ་དེ་རེད། དེ་ལྟ་བུ་ཐོབ་པར་བྱ་བའི་ཆེད་དུ་དེ་བོ་བདག་དོན་གཅིག་པོ་མ་ཡིན་པར་མ་སེམས་ཅན་ཐམས་ཅད་དེའི་དོན་དུ་ལ་དེ་བཀོད་པར་བྱ་རྒྱུ་དེའི་དོན་དུ་ལ་ཀུན་སློང་ཡིན་ན་དེའི་དོན་དུ་འཁུར། བསྔོ་བ་ཡིན་ན་དེའི་དོན་དུ་བྱེད་དགོས་རྒྱུ་ཅན་གྱི་དེ་རེད་གསུངས་རེད། ཁྱོད་གཅིག་པའོ་གསུངས་རེད། དེ་འདྲ་ཤཱཀྱ་ཐུབ་པ་གིས་ད་དེ་གི་ཕར་གདམས་འདྲ་ཅིག་ད་བདག་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་གསུངས། སྨོན་ལམ་བཏབ་རྒྱག་རྒྱུ་རེད་བསམ། ད་སྟོན་པ་བཅོམ་ལྡན་འདས་ཁོང་རྣམ་པ་ཐམས་ཅད་ནི་རྫོགས་པའི་སངས་རྒྱས་ཐོབ་ཚར་རྒྱུ་ཅིག་བདེན་ཚིག་གྲུབ་པའི་གང་ཟག་རེད། བདེན་ཚིག་གྲུབ་པའི་སྐྱེས་བུ་ཐམས་ཅད་ཀྱིས་སྨོན་ལམ་མ་བཏབ་ན་མི་ཚིག་མ་བཏབ་པ་མི་སྲིད། བཏབ་ན་མི་ཐིག་པ་རྩ་ནས་མི་སྲིད་གསུངས་པ་ཡིན་ཏེ། ད་ང་རང་ཚོ་གིས་ཅིག་གཏོང་ཁག་ཚར་རེ་ཚར་ཚར་རེ་ཚར་འདོན་ཐུབ་ན། ངོ་མ་བཤད་ན་ཉིན་རེ་ཚར་རེ་ཚར་ཏེ་རྒྱུན་ཆད་མེད་པ་ཅན་གྱི་ཉམས་ལེན་བྱེད་ཐུབ་ན་འདི་གཅིག་པུ་གི་ཉམས་ལེན་བྱེད་ཀྱང་ང་ཚོ་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་ག་དུས་ཡིན་ན་དམ་པའི་ཆོས་དེ་དགོས་མཁོ་མེད་པའི་དུས་ཤིག་དགོས་མཁོ་མེད་པའི་སྐབས་དགོས་མཁོ་མེད་པའི་གནས་རྩ་བ་ནས་ཡོད་ནི་མ་རེད། ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ཚང་མ་ལ་ག་དུས་ཡིན་ན་དགོས་དགོས་མཁོ་མཁོ་པ་ཅན་གྱི་དམ་པའི་ཆོས་དེ་ཡིན་དུས། དམ་པའི་ཆོས་དེ་དགོས་རྒྱུ་ཅན་གྱི་དེ་དག་མཁོ་དགོས་དེ་དག་ཐམས་ཅད་གཏོང་ཁག་ཉིན་རེ་ཚར་རེ་གི་ཉམས་ལེན་དེ་ཆད་མེད་བྱེད་ཐུབ་པ་ཅན་གྱི་བྱུང་ན། དེ་གཅིག་པོ་ཞིག་ང་ཚོ་སྡུག་པོ་མི་ཡོང་པའི་ཡིད་ཆེས་བརྟན་པོ་བྱེད་ཐུབ་པ་ཅན་གྱི། ད་ལྟ་མངོན་ཤེས་མེད་ན་རིགས་ཤེས་ཀྱི་སྟོབས་ཀྱི་སྒོ་ནས་ང་རང་ཚོ་ཐེ་ཚོམ་མེད་པ་ཅིག་གི་གདེང་ཚོད་དང་ལྡན་པ་ཅིག་བྱུང་ཐུབ་རྒྱུ་བརྒྱ་ཆ་100་གི་དེ་བྱིན་རླབས་ཡོད་པ་དང་། དེ་ཤཱཀྱ་ཐུབ་པ་ཞིག་དེ་འདྲའི་སྨོན་ལམ་བཏབ་བཞག་པ་ཡིན་ན་ང་ཚོ་ཐམས་ཅད་དེ་ངེས་ཅན་ཐེབས་ཀྱི་རེད། ཐེབས་པར་གྱུར་ཅིག་ཅེས་པའོ་གསུངས་པ་རེད།